Invest in the future ལབ་ནས་མ་འོངས་པ་མ་རྩ་འཇོག་ལབ་ནས་ཅིག་ང་རང་ཚོ་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མ་རྩ་བཙུགས་མཁན་དང་ཡང་ད་ལྟ་ད་ཚོང་གསར་པ་བཟོ་མཁན་སི་ཊར་ཊབ་འགྲོ་ལས་རོ། དེ་འདྲའི་བར་ལ་ཅིག་ག་ལོར་སྡིངས་ཆ་ཅིག་མེད་པ་ཅིག་ང་ཚོས་ད་ལྟ་གསལ་བོ་རེད། དེ་འདྲའི་ཅིག་སྡིངས་ཆ་ཅིག་མེད་པའི་སྐབས་སུ་ལ་དཀའ་ངལ་ཤུགས་ཆེན་པོ་ག་རེ་ཟེར་ན་གཞོན་སྐྱེས་དང་རྣམ་དཔྱོད་གསར་བ་ཡོད་རེད། བསམ་བློ་ཅིག་གསར་བ་ཅིག་ཡོད་རེད། དེ་འདྲའི་སྐབས་སུ་ག་དུས་ཐོག་ཅིག་ཡར་རྒྱས་འགྲོ་དུས་སྐབས་སུ་ཁོང་ཚོ་ལ་ད་དངུལ་དང་ལམ་སྟོན་བྱེད་ཡ་དང་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་ད་འདི་གི་དཀའ་ངལ་དེ་ང་ཚོས་སེལ་བའི་ཆེད་དུ་ལ་ད་ང་ཚོས་ད་ལྟ་ཅིག་གི་Invest in the future མ་འོངས་པ་མ་རྩ་འཇོག་ལབ་ནས་ང་ཚོས་ཀྱི་འདི་བྱས་ཡིན། ད་ལྟ་མ་རྩ་བཙུགས་མཁན་ཡིན་ན་རེད། ཡང་ད་ལྟ་ང་ཚོ་ཚོང་གསར་པ་ད་འགོ་བཙུགས་མཁན་ཡིན་ན་རེད། ཡང་ད་ལྟ་ཚོང་གསར་པ་འགོ་བཙུགས་ཚར་བྱས་ཡང་ཁོ་ན་ཚོ་དཔལ་འབྱོར་གྱི་དཀའ་ངལ་ཡོད་རྒྱུ་དང་དེ་འདྲའི་ཁོང་ཚོ་བར་ཡང་འབྲེལ་བ་དེ་ཡོད་དེ་བྱས། དེ་ཨ་ནི་ད་ལྟའི་ཆ་ལ་ང་ཚོས་ཀྱི་ད་ཚོང་རྒྱག་མཁན་དེ་ཚོ་ཅིག་རྒྱ་གར་ནང་ལོགས་ལ་དེ་ད་ལྟའི་ཆ་ལ་དེ་རྒྱ་གར་ནང་ལོགས་ལ་ཡོད་དེ་གཅིག་པོ་ཡིན། ད་ཡང་དེ་ནང་ལོགས་ལ་ང་ཚོས་ཨིན་ཝེ་སི་ཊར་མ་རྩ་བཙུགས་མཁན་བྱུང་ན་དེ་ང་ཚོས་ཀྱི་ད་ལྟ་ད་ཡང་ཅིག་གི་ཕྱི་ལོགས་ལ་རྒྱ་གར་སུ་སྤེལ་བྱེད་མཁན་ཡིན་ན་རེད། ག་པར་ཡོད་རེད། བོད་པ་ཡིན་ན་ཁོ་གཅིག་གིས་མ་རྩ་བཙུགས་བཅུག་ཡ་གི་ཅིག་གི་འདི་ང་ཚོ་རེད། ད་ལྟ་ཁོ་ཚོ་གི་འདི་ནང་ལ་བསྐྲུན་བཅུག་ཡོད། ད་ཡིན་ནའི་ད་ལྟ་མ་རྩ་དགོས་མཁན་དང་ཅིག་སི་ཊར་ཊབ་དང་ཡང་ཅིག་ར་ད་ང་ཚོ་སི་མོལ་དང་མི་ཌི་ཡམ་ཁོ་ཚོས་ད་ལྟ་ང་ཚོ་རྒྱ་གར་རང་ལ་རང་བྱས་ཅིག་ད་ནས་དེ་ཚོའི་རིགས་དེ་ང་ཚོ་ག་རེ་ཁྱད་པར་འདུག་ནས་ཡིག་ཆ་ལྟ་ཡ་ཡིན་ན་འདྲ་ཡང་ཁོ་ཚོ་གི་ཚོང་གི་ཡིག་ཆ་དེ་ཚོ་ཅིག་གཞུང་དང་ཅིག་ཁུངས་དང་ཏག་ཏག་ཏུ་འགྲོ་མི་འདུག་ལས་ཞུ་དེ་ཚོ་ལྟ་ཡ་ལ་ཁོ་ཚོ་ཡང་ཅིག་ང་རང་ཚོ་ཚོགས་པ་ངོས་ནས་ཅིག་སྟབས་བདེ་ཡ་ཅིག་དང་ད་ཚོགས་པ་ངོས་ནས་བྱེད་ཐུབ་ཡ་གི་ནུས་པ་ཅིག་དང་། འདི་ཏག་ཏག་མང་པོ་ཞིག་ད་ནི་ཨེ་འདུག་ཟེར་བ་ཞིག་བྱས་པ་རེད། ཧེ་ལོ་ཚེ་སྐྱིད་ལགས། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། བདེ་བོ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་བོ། ཨོ་བདེ་བོ། ཕ་བདེ་བོ་ར། ལགས། དེང་སང་ལས་གཞི་འདི་ཚོ་ག་འདྲ་ཡོད། དེང་སང་ད་ཡག་པོ་འགྲོ་འདུག་ད་ད་ལྟ་ཆར་ད་ང་ཚོ་ལས་གཞི་ལོ་འགའ་ཞིག་ད་གང་ཚར་འགྲོ་འཆར་གཞི་བཏིང་ཚར་བ། ད་ཅིག་ཟླ་བ་ཟླ་བ་ལ་ཅིག་ཁོ་ཡང་དཀྱིལ་མ་དཀྱིལ་མ་ལ་ཅིག་གསར་བ་སླེབས་སོང་ཡང་ཁོ་གསར་བ་བྱས་གཞན་པ་ནམ་རྒྱུན་ཁོ་འཆར་གཞི་འདི་སྟབས་བདེ་བོ་འདུག་ལགས་འོང་ལགས་འོང་། དེ་ན་ང་སྔོན་མ་མཐོ་སློབ་འགྲོ་བཞིན་པའི་སྐབས་སུ་རེད། ཨེན་བི་ཤན་མཉམ་དུ་འབྲེལ་བ་བྱ་ཡ་འབྱོར་བ། 2017ལ་ང་ རེད་རེད། གློ་བལ་བི་ཤན་འདི་ལ་འགྲོ་ཡ་བྱུང་ས། 2017ལ་གློ་བལ་བི་ཤན་ནང་འཛུལ་ཞུགས་བྱས། གཞུག་གུ་2019ལ་ང་གློ་བལ་བི་ཤན་ནང་ལོགས་ལ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡོད། དེ་དུས་ང་ཨིན་ཊརན་འགྲོ་བཞིན་པ་རེད། ཨ་ལས་རེད། བུ་ཆུང་ལགས་དེ་ན་ང་ཚོ་དེ་ལས་ཁུངས་ལ་ཨིན་ཊརན་གནང་འདུག་རེད་རེད་རེད། ཨིན་ཊརན་བྱས་2019ཡིན་པ་ཡོད། ཨ་ནི་གཞུག་གུ་དེ་GDPN འདི་སྒང་ལ་ཡང་ང་ཚོ་པྲོ་ཇེཀ་འགྲོ་ཆུང་ཆུང་བྱེད་གོ་སྐབས་བྱུང་སོང་ར། ཨ་ལས་རེད་རེད། ལགས་འོང་ལགས་འོང་། འདི་ང་ཚོ་ད་ལས་གཞི་ཡང་ཆེ་འགྲོ་སོང་རེད། ཚེ་སྐྱིད་ལགས། ད་ལྟ་འདི་ཨེན་བི་ཤན་ལ་ཇོ་ཡིན་གནང་ཡ་འདི་ད་ཉེ་ཆར་འགྲོ་བཞིན་རེད་ར། རེད། ད་ང་ད་ལྟ་ཟླ་བ་8མིན་འགྲོ་གོ་ད། ལགས་འོང་ལགས་འོང་ལགས་འོང་། འདི་གི་ད་ལྟ་འདི་དང་པོ་ཚོགས་པ་ངོ་སྤྲོད་མ་གནང་གོང་ལ་ཚེ་སྐྱིད་ལགས་སོ་སོ་ངོ་སྤྲོད་བིག་གནང་ན་ག་འདྲ་འདུག་ཨ་ལས་རེད་རེད། ད་ངེད་ཀྱི་མིང་ད་ལྟ་ཚེ་རིང་རྒྱལ་པོ་རེད། ཨ་ནི་ངེད་ཀྱི་ད་ལྟ་སློབ་གྲྭ་དེ་མ་སུ་རི་བོད་ཁྱིམ། ཨ་ནི་ངས་འཛིན་རིམ་12པ་དེ་ང་ཕལ་ཆེར་སློབ་གྲྭའི་སློབ་སྦྱོང་བྱེད་གོ་སྐབས་རག་ཨ་ནི་དེ་རྗེས་ལ་ངས་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ནས་ཨ་ནི་BA དེ་བྱས། ཨ་ནི་དེ་ནས་MA དང་ད་ལྟ་MPhil ད་ཉེ་བའི་འབུམ་རམས་པ་ལས་རོགས། འདི་ང་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་མཐོ་སློབ་ནས་ངས་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་ནི་ལོ་ཁ་ཤས་རིང་ལ་ངས་རྒྱ་གར་ཅིག་བྱས། ཨ་ནི་དེའི་རྗེས་སུ་ད་ལྟ་ཨེན་བི་ཤན་གྱི་ད་ལས་ཀ་གདོང་ཁ་ཆགས་ཏེ་ངས་འདི་ལ་ད་ཇོ་ཡིན་བྱས་དེ་ནས་ད་ད་ལྟ་བྱས་ད་བྱས། ད་ངེད་ཀྱི་ད་ངོ་སྤྲོད་ཆུང་ཆུང་འགྲོ་དེ་འདི་འདྲའི་འགྲོ་ས་རེད་ད། ལགས་འོང་ལགས་འོང་ལགས། ག་འདྲ་འགྲོ་འདུག་སོ་སོའི་གི་བསམ་ཚུལ་ནང་ལོགས་ལ་དང་པོ་ཤར་བ་ནང་བཞིན་ཡོང་གི་ན་ག་འདྲ་ཡོང་གི་ན། སྤྱིར་བཏང་ད་ང་ཚོ་ཚོགས་པ་ང་ད་སྔོན་མ་ནས་ད་ང་ཚོ་གཅིག་གི་སྤྱི་ཚོགས་ཀྱི་ཞབས་ཞུ་གི་ངོ་བོ་རང་རེད་དོ། ད་ང་ཚོ་ད་ལྟ་འགྲོ་ང་ཚོ་ཨེན་བི་ཤན་འགྲོ་ཡིན་ན། ལགས་འོང་། སྤྱིར་བཏང་གི་ནམ་རྒྱུན་འགྲོ་ད་རྒྱ་གར་སྤྱི་ཚོགས་དང་ཅི་སྟེ་ཡང་གཅིག་ཁོ་རང་གི་ལས་ཀའི་གི་ངོ་བོ་དེ་ཤུགས་ཆེ་བ། ད་ད་ལྟའི་ཆ་ལ་གཅིག་དེ་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཡས་ཀྱི་ངོ་བོ་དེ་ཡང་དེ་ཤུགས་ཆེ་གི་སོ་སོའི་བསམ་བློ་ནང་ལ་བྱེད་པ། དེ་འདྲས་ཅིག་གི་ལས་ཀ་དེ་ཏིས་ད་ཅིག་ག་ལོ་རེ་སོ་སོ་གི་སེམས་ཤུགས་བྱས་ནས་ཡང་ཅིག་ག་ལོ་ད་ལས་ཀ་ཅིག་གསར་བ་ཅན་ཅིག་བྱེད་ཤེས་ཀྱི་མེད་པ་ཡིན་ནའི་ཡང་ཅིག་སོ་སོའི་སེམས་ཤུགས་དང་ཅིག་ཕར་ཚུར་གཅིག་ལ་གཅིག་ལ་སྐད་ཆ་དྲིས་ཡག་དེ་ལས་ཀ་ཅིག་ག་རེ་ཅིག་ད་ཅིག་ད་ལྟའི་ཆ་ལ་ད་ཚགས་ཚུད་པོ་རེད། ད་ཨིན་འདྲས་འགྲོ་ཅི་རེད། ལགས་འོང་ལགས་འོང་ལགས་འོང་། ད་ལྟ་འདི་ཉེ་ཆར་ང་ཚོ་ཚོགས་པ་མང་པོ་ཅིག་ལ་ཡང་འདི་ཨ་རི་གི་ཕན་ཌིང་བྱས་ནས་དཀའ་ངལ་འཕྲད་དང་དེ་འདྲ་མང་པོ་བྱུང་གི་འདུག་ད་ལྟ་ཨེན་བི་ཤན་ལ་ཐད་ཀར་དེ་འདྲ་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཡང་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་ན། ད་འདི་སྤྱིར་བཏང་དེ་འདྲ་རེད། ད་ལྟ་ང་ཚོའི་གི་སྤྱིར་བཏང་ད་ལྟ་ཚོགས་པའི་གི་ད་ལྟ་ཕན་ཌི་ལོ་ར་དངུལ་གྱི་རག་ས་ར་གི་རོགས་སྐྱོར་དེ་ད་ལྟ་Tibet Relief Fund ཨ་ནི་UK ནས་དེ་ནས་གནང་བསྡད་ཡོད་རེད། ཨ་ནི་ད་ལྟ་ད་འདས་པའི་ལོ་གཉིས་ཙམ་ལ་སྤྱིར་བཏང་ང་ཚོས་ད་ལྟ་YES ཡོད་རེད་བ། ད་ལྟ་རྡ་རམ་ས་ལ་ནས་ཁོང་ཚོ་མཉམ་དུ་ལ་ང་ཚོས་གི་ད་ལས་གཞི་ཁ་ཤས་ཤིག་མཉམ་དུ་བྱེད་ཡས་ཀྱི་ང་ཚོས་གི་འགན་འཁྱེར་ཡོད་རེད། ད་འདི་སྐབས་སུ་ལ་ད་YES ཡིས་ང་ཚོ་ལ་ད་རོགས་དངུལ་འགྲོ་ཆོག་པ་ཏིས་ཤིག་གནང་བསྡད་ཡོད་རེད། ད་འདི་ད་ལམ་ཆ་ལ་ད་ད་ལྟ་ཨ་རི་གི་དངུལ་དེ་ཏག་ཏག་ཆད་དེ། ཨ་ནི་འདི་ཆད་ཡོད་རེད། དེ་བྱེད་དུས་ད་ང་ཚོ་ལ་ག་རེ་དཀའ་ངལ་དེ་ཚོ་འདུག་ན་ངས་ནི་ང་ཚོའི་ད་ལས་གཞི་དང་མ་སོང་ཅིག་ལས་ཀ་ཅིག་པྲོ་གྲམ་མང་ང་བཏང་ཡ་འགྲོ་དང་ཅིག་ཡང་གསར་པ་བྱས་འདུག་བྱེད་རོགས། དེ་འདྲའི་ག་ཏིས་མ་ད་ག་ལོ་ཉུང་བཏང་ཡ་དང་ཅིག་ད་སོ་སོས་ག་རེ་བྱས་དེ་ཅིག་ཡང་ཅིག་དཔལ་འབྱོར་གྱི་ཅིག་མང་པོ་ཅིག་སྟོན་དགོས་ཡོད་དུས་ཡང་ཅིག་ལས་གཞི་ཅིག་སོ་སོའི་སེམས་ནང་ལ་ཅིག་སྤེལ་དགོས་བསམ་ན་ཡང་དེ་འདྲའི་ཅིག་སྤེལ་མ་ཐུབ་ཡ་ཅིག་རོགས། ད་དེ་འདྲའི་ད་ལྟ་དཀའ་ངལ་ཆུང་ཙག་ཆུང་ཙག་འགྲོ་སྲིད་དེ་འདྲའི་འགྲོ་སྲིད་དེ། རེད་རེད། ད་ལྟ་ཡེས་དེ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཆགས་བསྡད་ཀྱི་ཡོད་ར། རེད་རེད། ལགས་འོང་ལགས་འོང་། འདི་མ་ཡིན་པ་ད་ནང་ང་ཚོ་ད་ལྟ་ཨེན་བི་ཤན་རང་གི་དམིགས་བསལ་ཆ་རྐྱེན་གནང་སྟེ་ལས་འགུལ་གལ་ཆེ་ཆེ་ཆེ་ག་རེ་ཆགས་ཀྱི་ཡོད་ན། སྤྱིར་བཏང་ད་ལྟ་ང་ཚོ་གི་ད་ཚོགས་པ་ངོས་ནས་ད་ལྟ་ལས་འགུལ་དེ་གཙོ་བོ་ད་ལྟ་ད་ཅིག་ཁག་མ་འདྲ་བ་བཞི་འདྲ་བོ་ཅིག་ནས་དབྱེ་བ་ཕྱེ་འགྲོ་གི་རེད། ཨ་ནི་དཔེར་ན་ལ་ང་ཚོ་གི་ད་ལྟ་Tibetan Career Service ཨ་ནི་ཅིག་བྱས། ཨ་ནི་འདི་མཉམ་དུ་ལ་ད་ལྟ་བུ་ཆུང་ལགས་ཀྱིས་གནང་བ་ཅིག་ཉི་མ་ནང་བཞིན་རེད། ད་ལྟ་GTPN Global Tibetan Professional Network ལ་ནི་ཡང་ང་ཚོ་ཅིག་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ཨ་ནི་འདི་མཉམ་དུ་ད་ལྟ་Building Bridge ཡང་འདི་ལ་ཅིག་བྱས། ཨ་ནི་ད་ལྟ་ང་ཚོ་ཉེ་ཆར་ད་ལྟ་ལས་ཁུངས་འདི་ད་ལྟ་MD ལ་ཡོད་དུས་ཨ་ནི་འདི་ག་ཅིག་ད་ལྟ་ང་ཚོའི་ཧབ་འགྲོ་ཕྱིན་རེད། འདི་བེད་སྤྱོད་བྱས་ནས་ཡང་ང་ཚོ་གི་ལས་འགུལ་མ་འདྲ་ཞིག་སྤེལ་བསྡད་ཡོད་རེད། ད་འདི་ནང་ལོགས་ནས་ང་ཚོས་དཔེ་བཞག་ན་ང་ཚོ་Tibetan Career Service ནང་ལོགས་ལ་དཔེ་བཞག་ན་ང་ཚོ་གི་ལས་འགུལ་མ་འདྲ་མ་འདྲ་ཞིག་ད་ལྟ་གཅིག་ད་ལྟ་ང་ཚོ་བྱང་ཤར་ངོས་ལ་ད་ལྟ་རྒྱ་གར་གྱི་North East ཡོད་པ། འདི་ངོས་ལ་ང་ཚོ་གི་སློབ་གྲྭ་ཁག་ལ་ཨ་ནི་གཅིག་ག་རོ་ང་ཚོའི་ལས་བྱེད་ཕར་ཕྱིན་ལོ་ལྟར་ཕྱིན་ནས་ཨ་ནི་གཅིག་ག་རོ་རེད། ལམ་སྟོན་སློབ་ཕྲུག་ལ་ལམ་སྟོན་བྱེད་ཡ་ཡིན་ན་རེད། ད་ལྟ་ཁོང་ཚོ་ཅིག་མཐོ་སློབ་ལ་ཕར་བསྐྱོད་འགྲོ་གི་ར། འདི་སྐབས་སུ་ལ་ལམ་སྟོན་བྱེད་ཡ་རོ་དང་ཡང་ཅིག་ག་རེ་ཞིག་གཏོང་ཆོག་འདི་འདྲ་ཞིག་ང་ཚོ་ལོ་ལྟར་གནང་བསྡད་ཡོད་རེད། ཨ་ནི་འདི་མཉམ་དུ་ལ་ཨ་ནི་ད་ལྟ་ང་ཚོ་གི་ཡང་མཐོ་སློབ་ནང་ལོགས་ནས་མཐོ་སློབ་མ་འདྲ་མ་འདྲ་ལ་ང་རང་ཚོ་ལས་བྱེད་ཕྱིན། ཨ་ནི་ཁོང་ཚོ་གི་ཅིག་ག་ལོ་རེད་ལས་ཀ་ཅིག་ད་ཕྱི་ནང་ཅིག་ད་ཨི་མེལ་མ་སོང་ཨེག་ཛམ་པལ་བྲིས་ན་ཨི་མེལ་གྱི་བྲིས་སྟངས་བྱས་ན་ད་འདི་ཅིག་ང་ཚོ་གི་ཨོ་ཕི་ཤལ་གྱི་ཕོར་མལ་བྲིས་སྟངས་བྱུང་ར། ད་འདི་འདྲའི་སྒང་ལ་ཡང་ཅིག་སྦྱོང་བརྡར་སྤྲད་རོགས་རེད་ཡང་ཅིག་ལས་ཀའི་སྒང་ལ་ཨིན་ཊར་བིའུ་ག་འདྲས་སྤྲད་དགོས་ཡོད་མེད་དེ་ཚོ་དེ་ཚོ་ཡང་སོ་སོའི་གི་རེ་ཟུ་མེ་དེ་འདྲ་བཟོ་སྟངས་ག་འདྲས་བྱས་ནས་དེ་འདྲའི་གི་ད་ང་ཚོ་སྦྱོང་བརྡར་ཅིག་ང་རང་ཚོ་ལས་བྱེད་ངོས་ནས་ཨ་ནི་ཡང་མཐོ་སློབ་ཁག་ལ་དེ་འདྲ་ཞིག་ཡང་ལས་འགུལ་ཞིག་ལོ་ལྟར་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་འདི་མཉམ་དུ་ད་ལྟ་ཅིག་གི་གལ་ཆེ་ཤོས་ཅིག་ད་ལྟ་ཅིག་ཀྲུང་དབྱང་ཐོན་ཐོན་ནས་ད་སློབ་གྲྭ་ཐོན་འགྲོ་ནས་དཔེ་བྱས་ནས་Delhi University འགྲོ་མཐོ་སློབ་ལ་སློབ་སྦྱོང་བྱེད་ག་སླེབས་མཁན་ཡོད་ན། ཁོང་ཚོ་ལ་ང་ཚོས་ད་ལྟ་ཨེཌ་མི་ཤན་གྱི་ཡང་དེ་ག་ཅིག་རོགས་པ་བྱེད་རོགས། དེ་བཞིན་ཡང་རོགས་ཟླ་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འདི་མཉམ་དུ་ལ་ད་ལྟ་ཅིག་ཡང་ཅིག་ག་རེ་ཡོད་ལབ་ན་ད་ལྟ་ང་ཚོ་ཕེ་ལོ་ཤིབ་ཕལ་ཆེར་བུ་ཆུང་ལགས་ཀྱིས་གསན་ཡོད་ཀྱི་རེད། ད་འདི་ང་ཚོ་གི་ད་ལྟ་ལོ་ལྟར་རེ་བཞིན་ད་ཅིག་ཉུང་མཐའ་མང་མཐའ་ལ་ཕྲུ་གུ་10ལ་ང་ཚོ་གི་ཕེ་ལོ་ཤིབ་སྤྲད་འགྲོ་གི་རེད། ད་འདི་ཕེ་ལོ་ཤིབ་དེ་གཙོ་བོ་དམིགས་ཡུལ་དེ་ག་འདྲ་ལབ་ན་ཅིག་གི་སློབ་གྲྭ་ཏག་ཏག་ཅིག་ཡང་ཅིག་གི་མུ་མཐུད་ཐུབ་མ་ཐུབ་པ་དེ་འདྲ་ཡོད་ར། སློབ་གྲྭ་ཅིག་ཏག་ཏག་ཀམ་པི་ལིཊ་བྱས་པ་ཡིན་ན་རེད། ཡང་ཅིག་ད་ལྟ་དེ་བ་ལ་ཅིག་ལས་མེད་ཆགས་ནས་བསྡད་རྒྱུ་དེ་འདྲ་ཡོད་ར། ཁོང་ཚོ་ལ་ཅིག་ཡང་ཨིན་ཊརན་ཤིབ་བྱས་ཡིན་ན་རེད། ཡང་ཅིག་ཁོང་ཚོ་གི་ད་ལྟ་ཤོར་ཊརམ་ཀོར་སི་བྱས་དོ། དེ་འདྲས་བྱས་ན་དེ་འདྲས་ལ་ང་ཚོ་གོ་སྐབས་སྤྲད་བསྡད་ཡོད་རེད། ཨ་ནི་གཅིག་ད་ལྟ་ད་ང་ཚོ་ད་ལྟ་Building Bridge ནང་ད་ལྟ་ང་ཚོ་འདི་རེད་བ། ད་ལོའི་ལོ་འདི་ད་གོང་ས་མཆོག་གི་དགོངས་དོན་དང་གཅིག་གི་ཐད་ཀར་དང་བསྟུན་ནས་ད་ལྟ་ང་ཚོ་ཟུང་འབྲེལ་ལོ་ལ་གཅིག་གི་སྲུང་བརྩི་བྱེད་བསྡད་ཡོད་རེད་བ། ད་ང་ཚོའི་ལས་འགུལ་ངོས་ནས་ལས་ཁུངས་ངོས་ནས་ག་རེ་ལབ་ན་ད་ལྟ་བྱམས་བརྩེ་ལག་བསྟར་ལ་Compassion in Action ལབ་ནས་ང་ཚོ་གི་ད་དེ་གཅིག་གི་ལས་འགུལ་སྤེལ་བསྡད་ཀྱི་ཡོད། དེ་ང་ཚོ་གི་ལས་འགུལ་དེ་གཙོ་བོ་དེ་ད་ང་ཚོ་ལོ་གང་ཚང་འགྲོ་ཅིག་ཨ་ནི་འདི་ནང་ལོགས་ལ་ང་ཚོས་ག་རེ་བྱེད་ལབ་ན་རྒྱ་གར་གྱི་སློབ་ཕྲུག་དང་ཨ་ནི་བོད་པའི་སློབ་ཕྲུག་བར་ལ་ཅིག་རིག་གཞུང་བརྗེ་ལེན་བྱེད་ཡ་ཡིན་ན་རེད། བསམ་ཚུལ་བརྗེ་ལེན་བྱེད་ཡ་ཡིན་ན་རེད། ཕན་ཚུན་ཅིག་ལ་ངོ་སྤྲོད་བྱེད་ཡ་ཡིན་ན་དཔེ་མང་པོ་བྱེད། ཨ་ནི་ཉེ་ཆར་ད་ལྟ་ཕྱི་ཟླ་6པའི་གི་ནང་ལོགས་ལ་ང་ཚོས་ད་ལྟ་འདི་གི་ད་ཁ་ལོ་ད་ལོན་ཆི་ལོ་ལ་མ་སོང་ན་འདི་དེ་ང་ཚོ་ད་ལྟ་ལྡི་ལི་གི་མཐོ་སློབ་ཅིག་ལ་བྱམས་བརྩེ་ལག་བསྟར་ལབ་ནས་ང་ཚོ་གི་ལས་གཞི་ཞིག་འགོ་བཙུགས་ཡོད་རེད། ཨ་ནི་འདི་གི་ད་ལས་གཞི་ད་ལྟ་ཆེན་པོ་ཅིག་ང་ཚོ་ད་ལྟ་ཕྱི་ཟླ་10པའི་ནང་ལོགས་ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ང་ཚོ་ད་གང་ལ་ད་ལྟ་ཨ་པར་ཊི་སི་ཝི་རོ། ཨ་པར་ཊི་སི་ཝི་བྱས་ད་ཨ་པར་ཊི་སི་ཝི་ད་ཡིན་ད་རྒྱ་གར་གྱི་སློབ་གྲྭ་ཞིག་རེད། ཨ་ར་ལ་ཅིག་འབྲེལ་བ་ཅིག་བསྐྲུན་ཡས་དེ་བྱས། ཨ་ནི་ཡང་མཉམ་དུ་གཅིག་ལ་ད་ལྟ་དཔེ་སྟོན་སློབ་གྲྭ། རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་དང་ཡང་རྒྱ་གར་གཞུང་གི་སློབ་གྲྭ་ཞིག་བར་ད་ཅིག་གཙོ་བོ་དེ་བྱེད་སྟངས་འགྲོ་ག་རེ་ཉི་མ་གཅིག་ཕ་གིའི་རྒྱ་གར་སློབ་གྲྭར་ཕྱིན། ཡང་ཉི་མ་གཅིག་ཚུར་ཅིག་ག་ལོ་རེ་བོད་པའི་སློབ་གྲྭར་ཕྱིན། ཨ་ནི་ཕར་ཚུར་ཅིག་གི་ཁོང་ཚོ་གི་བྱམས་བརྩེ་དང་སྙིང་རྗེ་དང་ད་གྲོས་བསྡུར་བྱས་ན་རེད། ཡང་ཅིག་གི་གཏམ་བཤད་འཁྲབ་ཡ་ཡིན་ན་རེད། ཡང་ཅིག་ང་ཚོ་གི་རྩོམ་བྲིས་ཡ་ན་ཅིག་ང་རང་ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་ངོ་སྤྲོད་བྱེད་ཡ་ཅིག་ཡོད། དེ་འདྲས་ཀྱི་ལས་འགུལ་ཅིག་ད་ལྟ་ཕྱི་ཟླ་10པའི་ནང་སླེབས་བསྡད་ཀྱི་ཡོད། ཨ་ནི་འདི་མཉམ་དུ་ལ་ད་ལྟ་ཡང་ཅིག་ཕྱི་ཟླ་དང་པོའི་ནང་ལ་འདི་གི་ད་ལོ་གི་ལོ་གང་ཚ་ཡིན་དུས་ལྡེ་ར་ལྡུན་ལ་ཡང་ང་ཚོས་ད་ལྟ་དེ་Olympus High School ལ་ནི་རྒྱ་གར་སློབ་གྲྭ་ཞིག་རེད། ད་སྔོན་མ་ནས་ང་ཚོ་ལ་འབྲེལ་བ་ཡོད་ཡོད་ཅིག་རེད། ཨ་ནི་ཁོང་ཚོ་དང་ཡང་ང་ཚོ་བོད་པའི་སློབ་གྲྭ་ཅིག་གི་བར་ལ་ཡང་ལས་འགུལ་ཅིག་སྤེལ་ཡ་ཅིག་ང་ཚོ་ད་ལྟ་འཆར་གཞི་ཡོད། དེ་འདྲའི་རིགས་ང་ཚོས་ད་ལྟ་Building Bridge གི་བར་ལ་ད་ང་ཚོ་འཆར་གཞི་དེ་འདྲའི་རིགས། ཨ་ནི་འདི་ནང་ལ་གཅིག་ཡང་གལ་ཆེ་ཕལ་ཆེར་བུ་ཆུང་ལགས་ཀྱིས་མཁྱེན་རྟོགས་རེད། ད་ལྟ་ང་ཚོ་གི་མ་ཧཱ་རཱ་ཤྲ་ལ་ད་ལྟ་པཉྩ་ག་ནི་ལ་ཡི་ས་ཆ་དེ་ནང་ལ་ད་ལྟ་ཚོགས་པ་ཞིག་ཡོད་རེད། ད་ལྟ་Initiative for Change ལ་ཚོགས་པ་ཞིག་ཡོད་རེད། ཁོང་ཚོ་གི་ལོ་ལྟར་རེ་བཞིན་ད་Let's Make a Difference ལབ་ནས་ཁོང་ཚོ་གི་ཚོགས་འདུ་ཆེན་པོ་ཚོགས་རེད། ད་དེ་ལོ་16དང་30བར་ལ་རེད། ཨ་ནི་འདི་ཁོང་ཚོ་གི་འདི་ནང་ལོགས་ལ་ད་འཛུལ་ཞུགས་བྱེད་ཡས་དེ་ཚོ་རྒྱལ་ཁབ་མ་འདྲ་མ་འདྲ་ནས་བྱེད་ཀྱི་འདུག་འདི་གི་ང་ཚོའི་ཚོགས་པ་ངོས་ནས་ག་རེ་བྱེད་དགོས་རེད་ན་ལོ་ལྟར་རེ་བཞིན་ད་ཕྲུ་གུ་10ལ། སྤྱིར་བཏང་མི་སྒེར་ཁོང་ཚོའི་ཚོགས་འདུ་འགྲོ་ཡས་དེ་ཡང་འགྲོ་སོང་དེ་ཆེན་པོ་འགྲོ་ཆོག་རེད། ཁོང་ཚོ་ཕ་གི་ལ་ཅིག་ཨེན་ཊི་རི་ཕི་དང་ཡང་མང་ཚོ་ཡང་མ་འགྲོ་སོང་བཏང་ཡས་ཆོག་ར། འདི་འགྲོ་སོང་ཆེན་པོ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོས་ཡང་ཅིག་འགྲོ་སོང་ལ་མ་བསྟུན་པ་བྱས་འདི་གི་ཡང་ང་ཚོ་གི་གཞོན་སྐྱེས་ལ་ཡང་ཕན་ཡོན་དེ་ཤུགས་ཆེན་པོ་ཅིག་ཡོད་དུས། ང་ཚོས་ཡང་ཅིག་ལོ་ལྟར་ཕྲུ་གུ་10་ཞིག་ཉུང་ཤས་ལ་བཏང་བསྡད་དགོས། ད་འདི་ང་ཚོ་ལོ་རྒྱུན་རིང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། ད་འདི་འདྲའི་འགྲོ་ང་ཚོས་ཀྱི་ད་རིག་གཞུང་དང་ཅིག་སྐད་ཡིག་དང་གང་ཅིའི་ཐོག་ཕར་ཚུར་འབྲེལ་བ་ཡོད་ཅིག་འདི་ཅིག་དུས། ཨ་ནི་གཙོ་བོ་ད་ལྟ་ང་ཚོ་གི་ཕལ་ཆེར་GDP་ཡང་ད་བུ་ཆུ་ནང་གི་ཅིག་གསལ་བོ་མཁྱེན་གྱི་ཡོད་རེད། དེའི་ནང་ལོགས་ལ་ང་ཚོས་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་ཡོད་ལབ་ན། གཙོ་བོ་གཅིག་ད་ད་ལྟ་བོད་པའི་ནང་ལོགས་ད་ཆེད་ལས་པ་མ་འདྲ་མང་པོ་ཡོད་རེད། ཁོང་ཚོའི་ཕན་ཚུན་ལ་གཅིག་འབྲེལ་བ་མཐུད་ཡོད་དེ་གཅིག་བྱས། ད་དེ་འབྲེལ་བ་མཐུད་སྟངས་ང་ཚོས་ད་གཅིག་ག་ལ་ཌི་ནར་འགྲོ་ཚོ་ཡ་འགྲོ་དང་ཡང་མཚམས་མཚམས་ལ་ང་ཚོ་པིག་ནིག་ཚོ་ཡ་འགྲོ་དང་མཚམས་མཚམས་ད་གཅིག་སའི་ཀལ་གྱི་ཡང་གཅིག་ལྡི་ལི་གི་གནས་གལ་ཆེ་ཆེ་དེ་རིགས་ལ་ཡང་གཅིག་འགྲོ་ཡ་དང་གཅིག་ག་རེ་བྱེད་ཀྱི་འདུག་ན་ངོ་ཤེས་ཆགས། ཨ་ནི་གཅིག་གི་ཆེད་ལས་པ་ཕར་དུ་ངོ་ཤེས་ཆགས་དུས་དེ་གི་ཁེ་ཕན་ག་རེ་ཁེ་ཕན་དེ་ག་རེ་འདུག་ལབ་ན། ང་ཚོའི་གི་ལོ་ལྟར་ད་ལྟ་གཅིག་གི་ལྷོ་ཕྱོགས་དང་ད་ལྟ་སའུ་ཐི་དང་ནོར་ཐི་ལ་ནི་ང་ཚོའི་གི་ད་ལྟ་ཆེད་ལས་པ་མང་པོ་ཅིག་ང་ཚོའི་སློབ་གྲྭ་ཕར་ལ་དེ་སློབ་ཕྲུག་ལ་ཚུན་ཚོད་ད་ཅིག་ག་ལ་འོ་རེ་ཅིག་ལམ་སྟོན་བྱེད་ཡ་ཡིན་ན་རེད། ཡང་ཅིག་སེམས་ཤུགས་སྤར་ཡ་དང་དེ་འདྲའི་གི་ཆེད་ལས་པ་མང་པོ་ཅིག་ང་ཚོའི་ངོས་ནས་ཚོགས་པ་ངོས་ནས་ཕར་ཁྲིད་སློབ་གྲྭ་ལ། ཨ་ནི་ཡང་ཉི་མ་གཅིག་གཉིས་ཙམ་ཅིག་ང་ཚོས་ཕ་གི་ལ་ལས་འགུལ་སྤེལ་ཡ་ཡང་ཅིག་སློབ་ཕྲུག་མཉམ་དུ་ལ་འབྲེལ་བ་བྱེད་ཡ་ཡིན་ན་རེད། ཡང་ཕྲུ་གུ་དོགས་པ་ག་རེ་ཡིན་ན་རེད། དེ་འདྲའི་མང་པོ་ཞིག་ང་ཚོས་ཆེད་ལས་པ་དང་བརྒྱུད་ནས་ཐབས་ཤེས་ཀྱི་གསལ་པོ་བཟོ་ཡ་གི་ཐབས་ཤེས་རུ་ཅིག་བཏང་གི་ཡོད། འདི་གི་ཡང་འོ་དེ་ང་ཚོ་ལ་ཅིག་ག་ལ་འོ་རེ་ཆེད་ལས་པ་ཚོས་དཔེ་ཡག་པོ་ཕན་ཐོགས། ཨ་ནི་དེ་འདྲ་འདྲ་བོ་གཅིག་རེད། ཨ་ནི་ད་ལྟ་གཉིས་པ་དེ་ད་མཐའ་མ་དེ་ང་ཚོ་གི་ང་རང་ཚོ་གི་ད་ལྟ་ལས་ཁུངས་ནང་ལ་ད་ལྟ་EVP་ཧབ་རེད། ཉེ་ཆར་འགོ་བཙུགས་ཚར་རེད། ད་ལོ་གཅིག་གཉིས་ཙམ་འགོར་རེད། འདིའི་ནང་ལོགས་ལ་ང་ཚོ་གི་ག་རེ་གནང་དགོས་རེད། གཙོ་བོ་དེ་ད་ལྟ་ཅིག་ང་ཚོ་གི་ལྷག་དཀར་ཨི་ཝེན་ཊི་ལབ་ནས་ཅིག་ཡོད། ཨ་ནི་ད་ལྟ་ཕ་རའི་ཌེ་སོ་ཤལ་ལབ། ད་སྤྱིར་བཏང་ད་ལྟ་ལྷག་དཀར་ཨི་ཝེན་ཊི་ལབ་ནས་ང་ཚོ་དམིགས་ཡུལ་གཙོ་བོ་རུ་ག་རེ་ཡིན་ལབ་ན། དེའི་ཆ་ལ་ད་ལྟ་གཞོན་སྐྱེས་ཅིག་ག་ལ་ད་ཆེད་ལས་པ་ཅིག་སོ་སོའི་གི་ཅིག་ག་ལ་རེད། གང་ཅིའི་ཐོག་སོ་སོ་ཡག་པོ་ཆགས་བསྡད་པ་བྱས་སྤྱི་ཚོགས་ནང་ང་ཚོའི་མིག་དཔེ་སྟོན་ཡ་དེ་ཡོད་ར། ཁོང་ཚོ་ལ་ང་ཚོས་ཀྱི་ཡང་སྡིངས་ཆ་ཞིག་སྤྲད་ནི་ཁོང་ཚོ་གི་ཡང་ཅིག་གཞོན་སྐྱེས་དེ་ཚོ་ལ་ཡང་ཅིག་སེམས་ཤུགས་སྤར་རེད། ཅིག་ལམ་སྟོན་བྱེད་ཡ་ཡིན་ན་འདྲ་ཡང་སོ་སོའི་གི་ག་ལ་ཆེད་ལས་པ་དེ་ངོ་སྤྲོད་བྱེད་ཡ་དེ་འདྲས་ང་ཚོས་ཀྱི་ད་སྡིངས་ཆ་ཞིག་བསྐྲུན་བསྡད་ཡོད། ཨ་ནི་ད་ལྟ་ཕ་རའི་ཌེ་སོ་ཤལ་ལབ་དེ་ད་དེ་ང་ཚོས་འདི་རང་ཡིན་ད་ཨིན་ཕོར་མལ་རང་དཔེ་ཆ་དེ་ལྡི་ལི་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ཡིན་ན། ཡང་ཅིག་གཟའ་པ་སངས་དགོང་དག་ལ་དེ་ལས་ཨ་ནི་ཡང་ཅིག་སོ་སོ་གི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་ཡིན་ན་རེད། ཡང་སོ་སོ་གི་ཅིག་ག་ལོ་རེད། ང་ཚོ་མཚམས་མཚམས་ད་ཅིག་པོ་ཨེམ་འགྲོ་ཀློག་ཡ་ཡིན་ན་སྙན་ངག་ཀློག་ཡ་འགྲོ་ཡིན་ན་དང་ཅིག་དེ་འདྲས་ཀྱི་ད་སྡིངས་ཆ་ཆུང་ཆུང་བསྐྲུན་བསྡད་ཆོག་དེ་ཅིག་ང་ཚོ་བྱེད་དུས་ད་འདུག་བྱས་ནས་ང་ཚོ་སྤྱིར་བཏང་ལོ་གང་ཚང་ནང་ལོགས་ལ་ཅིག་ང་ཚོ་གི་ལོ་རིམ་འགྲོ་ཅིག་ད་ག་ལོ་ལས་རིམ་འགྲོ་ཅིག་ཟླ་བ་རྟག་པར་ཞིག་ད་ལས་རིམ་ཅིག་མུ་མཐུད་ནས་དེ་འདྲས་ཞིག་གནང་བསྡད་ཡོད། ད་ད་ལྟ་འདི་འདྲས་འགྲོ་ཅིག་རེད། སྤྱིར་བཏང་ད་ལྟ་ང་ཚོ་གི་ཚོགས་པའི་གི་ད་ལས་གཞི་བྱེད་སྟངས་འདི། ལའོ་ལའོ། ད་ལྟ་འདི་གློ་བལ་བི་ཤན་དེ་ཡོད་མ་རེད་ད་ལོ། ད་འོ་ད་ལོའི་ཆར་དེ་འདི་ཡོད་མ་རེད། དེ་གི་ཚབ་ལ་ང་ཚོ་ད་ལྟ་འདི་བྱེད་ཀྱི་ཡོད་པའི་ཆ་ནས་གློ་བལ་ཊི་བེ་ཊན་འདི་གློ་བལ་ཊི་བེ་ཊན་པོ་རོ་ཕེ་ཤ་ནལ་འདི་གི་ས་མིཊ་ཅིག་ཚོགས་འགྲོ་བ་GDP། གཅིག་དེ་ད་སྤྱིར་བཏང་སྔོན་མ་2010་ལ་ང་ཚོ་རྡ་རམ་ས་ལ་བཟོས་ཡོད་རེད། ད་ཉེ་ཆར་ད་ལྟ་2024་གི་ཕྱི་ཟླ་4་པ་ཙམ་ལ་ང་ཚོ་གི་ད་ལྟ་དེ་སྦེང་ལོར་ལ་ང་ཚོའི་ཆེད་ལས་པ་50་ལྷག་ཞིག་གི་ལ་གདན་འདྲེན་ཞུས། ད་འདི་འདྲ་བྱས་ང་ཚོ་ཡང་དེར་ཚོགས་འདུ་ཆེན་པོ་དེ་འདྲ་བཟོ་ཡ་དེ་འབད་བརྩོན་བྱེད་ཀྱི་ཡོད། ད་འདི་ད་ལོའི་ཆ་ལ་ང་ཚོའི་འདི་མེད། ད་ང་ཚོ་གི་འདི་ཅིག་གི་ཚོགས་འདུ་ཆེན་པོ་དེ་ཡང་མཇུག་མ་ཡང་ཅིག་འཚོགས་ཡ་གི་ད་འཆར་གཞི་ཡོད། སྤྱིར་བཏང་ག་ཚོད་ན་འདི་ཡང་ཅིག་གི་དངུལ་དང་དེ་ཚོ་ཆེན་པོ་ཡིན་པའི་སྐབས་སུ་ཡང་ཅིག་གྲ་སྒྲིག་བྱེད་ཡ་དང་དེ་ཚོ་ཡང་དཀའ་ངལ་ཤུགས་ཆེན་པོ་ཅིག་འདུག་དེ་གི་ང་ཚོ་ཡང་ལས་གཞི་མ་འདྲ་མ་འདྲ་ཅིག་བྱེད་ཡ་གི་ཐབས་ཤེས། ལའོ་ལའོ་ལའོ། ད་ལྟ་འདི་བྱང་ཤར་ཁུལ་ལ་གསུང་ཡ་དེ་སྔོན་མ་ང་ཚོ་ད་ལྟ་གློ་བལ་བི་ཤན་ཕལ་ཆེར་2019་དེ་ཡིན་པ་ཡོད། བྱང་ཤར་ལ་བྱེད་དུས་ཁོ་རང་ཚོ་ང་ཚོ་ལྡི་ལི་དང་ད་ལྟ་སྦེང་ལོར་ཁུལ་ལ་ད་ལས་འགུལ་སྤེལ་མཁན་ཚོགས་པ་མང་པོ་ཡོད་རེད་བ། མང་པོ་ཅིག་སྙོབ་རེད། བྱང་ཤར་ཁུལ་ལ་སྙོབ་པ་དེ་ཁག་པོ་འདུག་ཨ། དེ་གི་སྔོན་མ་ཡང་རེད་རེད། ཁོ་ཚོ་དཔེ་ཁོ་རང་ཚོ་དཔེ་དགའ་བོ་བྱེད་འདུག་ར། དེ་ང་ཚོ་བྱང་ཤར་ཁུལ་ལ་ག་དུས་ཡིན་པ་ནས་ཅིག་ཟུར་ལ་ལྷག་བསྡད་ཀྱི་འགྲོ་བྱས་འདུག་འོ་འདི་ད་ལྟ་ང་ཚོ་གིས་ད་ལྟ་སྔོན་མ་ཅིག་ང་ཚོས་བྱས་ཏེ་འོ་ད་ནས་འགྲོ་སོང་ཅིག་འགྲོ་གི་ཡོད། དེ་ཡིན་ན་ཡང་ཁོ་ཚོའི་ཕ་ནས་ཀྱི་ཅིག་ལས་བྱེད་དེ་ཚོ་དང་ཡང་སྤུ་གུ་ཡི་ད་ལྟ་ཅིག་ཁ་ལོ་ད་རྒྱབ་ལོགས་ང་ཚོ་ཕིཌ་བེག་དང་དེ་ཚོ་ཅིག་ང་ཚོ་གི་ལས་ཀྱི་ལས་བྱེད་དེ་ཚོ་ང་ཚོ་མར་ཅིག་ཀློག་དུས་སྐབས་སུ་དངོས་གནས་ཕན་ཡག་པོ་ཐོགས་ཡོད་ས་རེད་བསམ་ཡས་ད་རེ་བ་འགྲོ་ཞིག་འདུག་དེ་ང་ཚོ་ད་ལོ་ལྟར་རེ་བཞིན་ཅིག་གནང་བསྡད་ཀྱི་ཡོད་རེད། ད་ཕན་ཡོན་ཆེད་དུ་ལ། ལའོ་ལའོ། དེའི་ནང་ལོགས་ད་ལྟ་ལས་གཞི་ད་ལྟ་དམིགས་བསལ་ཞུ་རོགས་ད། ལས་གཞི་གསར་བ་མ་འོངས་པ་ཆེད་དུ་ད་མ་རྩ་འཇོག་ཟེར་བྱས། དེ་འདྲའི་གི་ལས་གཞི་གསར་བ་ཞིག་ད་ལྟ་ཉེ་ཆར་འགོ་བཙུགས་ཚར་ཟིན་ཟེར་བ། འདི་ག་འདྲས་རེད་རེད་རེད། ངོ་སྤྲོད་ཞིག་གནང་ན། རེད། ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་ཏན་ཏན་ད་ལོ་གསར་བ་རང་རེད། ད་ལྟ་ང་ཚོ་གི་Invest in the Future ལབ་ནས་མ་འོངས་པ་མ་རྩ་འཇོག་ལབ་ནས་དེ་གི་སྤྱིར་བཏང་ད་ལྟ་ང་ཚོ་གི་ད་གཙོ་བོ་ཐོག་མ་དང་པོ་བྱུང་ཡས་འགྲོ་དེ་ཊ་རས་ཊི་མི་ཊིང་ཡོད་ར། འདི་སྐབས་སུ་ལ་ང་ཚོ་གི་ད་ཅིག་གི་གཞོན་སྐྱེས་ལ་ཕན་པའི་གི་ཅིག་ལས་ཅིག་ལྟ་བ་འགྲོ་ཅིག་ག་རེ་སྤེལ་དགོས་འདུག་ལ་དེ་འདྲའི་གི་ད་ཅིག་གྲོས་བསྡུར་ཤུགས་ཆེན་པོ་བྱས། འདི་སྐབས་སུ་ལ་ནི་ང་ཚོ་གི་ད་གཞོན་སྐྱེས་དེ་ཚོ་ལ་ཅིག་གི་ལོག་རེད། ད་ལྟའི་དུས་ཚོད་ཀྱི་ཡང་བསམ་བློ་གསར་བ་དང་དེ་འདྲ་མང་པོ་ཞིག་སླེབས་འགྲོ་འདུག་ཁོང་ཚོ་ལ་ཡང་ང་ཚོས་ཀྱི་ཅ་དངོས་དང་དེ་འདྲའི་གི་རོགས་རམ་བྱེད་སྟངས་དང་ག་འདྲ་ཅིག་དེ་འདྲའི་གང་ལྟར་ང་ཚོས་ཀྱི་བགྲོ་གླེང་མང་པོ་བྱས། ཨ་ནི་དེ་ནས་རྗེས་ལ་མཐའ་མ་དེ་ལ་ང་ཚོས་ཀྱི་ཁ་ཆེ་དང་ང་རང་ཚོ་ལས་བྱེད་ནང་ལོགས་ལ་ད་དེ་ཟླ་བ་ཁ་ཤས་ཤིག་ང་ཚོས་ཅིག་བསྡུར་ཤུགས་ཆེན་པོ་བྱས། ད་དེ་ག་འདྲས་བྱེད་དགོས་འདུག་དེ་གི་ཁེ་ཕན་ག་འདྲས་འདུག་ཡང་ཅིག་མ་འོངས་པ་ག་འདྲས་བྱེད་དགོས་འདུག་ལབ་ཤོག་དེ་འདྲས་ཤུགས་ཆེན་པོ་བྱས་ནས་ང་ཚོས་ད་ལྟ་Invest in the Future ལབ་ནས་ང་ཚོ་གི་ད་ལས་གཞི་གསར་པ་ཞིག་འགོ་བཙུགས་རེད། ད་འདི་གི་གཙོ་བོ་འགྲོ་དེ་གཅིག་ག་ལབ་ན་ང་ཚོ་གི་ད་ལྟ་མི་རབས་ད་ལྟའི་གི་མི་རབས་དེ་གི་མི་རབས་མ་འོངས་པ་ད་ཅིག་མི་རབས་གསར་པ་དང་གཞོན་སྐྱེས་ཁོང་ཚོ་ལ་ད་ཅིག་གི་ག་ལབ་རེད། མིག་དཔེ་སྟོན་ཡ་ཡིན་ན་འདྲ། ལམ་སྟོན་བྱེད་ཡ་ཡིན་ན་འདྲ། ད་ཅིག་མ་རྩ་བཙུགས་ནས་ཅིག་བྱེད་ཡ་བྱུང་བ། དེ་གི་དམིགས་ཡུལ་བཟང་པོ་ཅིག་དེ་མཐུན་པ་ནི་ང་ཚོ་གི་ག་རེ་བསམ་ཡག་པོ་སོང་ཟེར་ན་གཅིག་དེ། ཨ་ནི་མི་རབས་ད་ལྟ་དང་མི་རབས་གསར་པའི་བར་ལ་ཡང་འབྲེལ་བ་ཐོན་ཡོད་ཅིག་པ་དེ་ཡག་པོ་ཆགས། ཨ་ནི་འདི་མཉམ་དུ་ལ་ང་ཚོ་ཚོགས་པའི་དམིགས་ཡུལ་གཙོ་བོ་དེ་གཅིག་ག་རེ་རེད་ན་ང་ཚོ་གཞོན་སྐྱེས་གཅིག་རང་ཁ་རང་གསོ་ཐུབ་ཡས་དང་ཨ་ནི་གཅིག་ག་རེ་རེད་ང་ཚོའི་བོད་པའི་སྤྱི་ཚོགས་དེ་ཚགས་ཚུད་པོ་ཡོང་ཡ་ཅིག་དེ་འདྲ་གི་དམིགས་ཡུལ་ཅིག་ཟིན་བསྡད་ཡོད་ར། དེ་གཅིག་གི་ང་ཚོ་གི་དམིགས་ཡུལ་ཚང་མ་རུ་མཐུན་འགྲོ། ད་ཡིན་ནའི་ད་ལྟའི་དུས་ཚོད་སྔོན་མ་ད་ལྟ་ཅིག་བོད་གཞུང་ནས་སྤྱིར་བཏང་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ང་ཚོའི་ཚོགས་པའི་ངོས་ནས་སྤྱིར་བཏང་2015་སོགས་ལ་ཡང་ཅིག་སྤེལ་ཡོད་རེད་དེ། ལས་འགུལ་ཡིན་འདྲ་ཞིག་སྤེལ་ཡོད། ད་ལས་འགུལ་ཡང་དེ་འདྲའི་སྐབས་སུ་ལ་ཁོང་ཚོས་སྔོན་མ་སྐབས་སུ་ལ་ཡང་ཅིག་ད་ལྟ་ཁ་ཐུག་ང་ཚོས་ད་ལྟ་ད་ལོན་ཡས་ལ་ར། བུ་ལོན་ཡས་ཀྱི་ཡང་ཅིག་གི་ལུགས་སྲོལ་ཤུགས་ཆེན་པོ་ཞིག་དང་། ད་ད་ལྟའི་ཆ་ལ་ང་ཚོ་ཡང་ཅིག་གི་ག་ལབ་རེད། ད་འདི་ན་ཌིས་ཀ་ཤན་མང་པོ་ཞིག་སླེབས་པའི་སྐབས་སུ་ང་ཚོས་ད་ལྟའི་ཆ་ལ་ད་ཅིག་མ་རྩ་བཙུགས་མཁན་ཁོ་རང་ལ་ཁེ་ཕན་ཡོད་རྒྱུ་བྱས། ཡང་མ་རྩ་དགོས་མཁན་ལ་ཅིག་ཁེ་ཕན་ཡོད་རྒྱུ། ད་གཉིས་ཀ་ལ་དེ་འདྲ་ཡོད་དུས་སྐབས་སུ་ལ་ནི་ང་ཚོས་ད་ལྟ་ཨིན་ཝེ་སི་ཊི་བྱས་ཀྱི་ད་ད་ལྟ་ཅིག་གི་ག་བ་ཡིན་ན་ལུང་པ་ག་བ་ཡིན་ན་དམིགས་བསལ་གྱི་རྒྱ་གར་དུ་བ་རེད་འདུག་དཔེ་བྱས་ན་ད་ཤཱག་ཊེང་ལ་དེ་སླེབས་འདུག་བ། དེ་གི་ཤུགས་ཆེན་པོ་ཅིག་ཁོང་ཚོ་གི་འདི་བྱེད་ཀྱི་འདུག་དེ་གི་བསམ་བློ་ཤུགས་ཆེན་པོ་ཅིག་བཏང་ཨ་ནི་ང་ཚོ་ཅིག་འདི་བཙུགས་བྱས་ནས་ཨ་ནི་ཨིན་ཝེ་སི་ཊི་ཕིའུ་ཅར་ལ་བཙུགས་ཡོད་རེད། ད་འདི་གི་ཅིག་རྒྱབ་ལྗོངས་འགྲོ་དེ་གི་ཁ་ཆེམས་བཙུགས་ཡིན་པས་ལ་དུས་ཀྱི་ཨ་ནི་ཅིག་འབྲེལ་བ་སླེབས་དུས་སྐབས་སུ་ལ་ང་ཚོ་གི་ད་ལྟ་ཅིག་ང་རང་ཚོ་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ག་ལབ་རེད། ཅིག་གི་མ་རྩ་བཙུགས་མཁན་དང་ཡང་ད་ལྟ་ད་ཚོང་གསར་པ་བཟོ་མཁན་སི་ཊར་ཊ་ཨབ་འགྲོ་ལེ་རོ། དེ་འདྲའི་བར་ལ་ཅིག་ག་ལབ་རེད། སྡིངས་ཆ་ཅིག་མེད་པ་ཅིག་ང་ཚོས་ད་ལྟ་གསལ་པོ་རེད་དོ། དེ་འདྲའི་ཅིག་སྡིངས་ཆ་ཅིག་མེད་པའི་སྐབས་སུ་ལ་དཀའ་ངལ་ཤུགས་ཆེན་པོ་ག་རེ་བྱུང་ན་གཞོན་སྐྱེས་ད་ལྟའི་གཞོན་སྐྱེས་དེ་ཚོ་ལ་ཅིག་རྣམ་དཔྱོད་གསར་པ་ཡོད་རེད། བསམ་བློ་ཅིག་གི་གསར་པ་ཅིག་ཡོད་རེད། དེ་འདྲའི་སྐབས་སུ་གང་ཅིའི་ཐོག་ལ་ཅིག་ཡར་རྒྱས་འགྲོ་དུས་སྐབས་སུ་ཁོང་ཚོ་ལ་ད་དངུལ་དང་ལམ་སྟོན་བྱེད་ཡ་ད་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་ད་འདི་གི་དཀའ་ངལ་དེ་ང་ཚོས་སེལ་བའི་ཆེད་དུ་ལ་ད་ང་ཚོས་ད་ལྟ་ཅིག་གི་Invest in the Future མ་འོངས་པ་མ་རྩ་འཇོག་ལབ་ནས་ང་ཚོས་ཀྱི་འདི་བྱས་ཡིན། དེ་འདྲའི་འགྲོ་ཅིག་ད་འདི་གི་ད་ལྟ་ཡང་ཅིག་དམིགས་ཡུལ་འགྲོ་དེ་ག་རེ་ཞུ་དགོས་ན་ད་ལྟ་དམིགས་ཡུལ་དེ་ང་ཚོ་གི་གཙོ་བོ་དེ་ང་ཚོའི་ལས་ཁུངས་བརྒྱུད་ནས་ནི་ཅིག་ག་ལབ་སྡིངས་ཆ་ཅིག་ད་ག་ལབ་རེད། ཚོང་པ་ཚང་མས་ཀྱི་ད་ཅིག་ཡིད་ཆེས་བྱེད་སའི་གི་སྡིངས་ཆ་ཞུ་རོགས། དེ་འདྲའི་ཅིག་བསྐྲུན་ཐུབ་པའི་དམིགས་ཡུལ་བྱས། དེ་བསྐྲུན་ཚར་མཇུག་ལ་ནི་ཅིག་ད་ལྟ་མ་རྩ་བཙུགས་མཁན་ཡིན་ན་རེད། ཡང་ད་ལྟ་ང་ཚོ་ཚོང་གསར་པ་ད་འགོ་བཙུགས་མཁན་ཡིན་ན་རེད། ཡང་ད་ལྟ་ཚོང་གསར་པ་འགོ་བཙུགས་ཚར་བྱས་ཡང་ཁོ་ན་ཅིག་དཔལ་འབྱོར་གྱི་དཀའ་ངལ་ཡོད་རྒྱུ་དང་དེ་འདྲའི་ཁོང་ཚོ་བར་ཡང་འབྲེལ་བ་མཐུད་དེ་བྱས། དེ་མཐུད་ཚར་ལ་དེ་གི་ག་རེ་ཕན་ཡག་པོ་སོང་འདུག་ན་ང་ཚོའི་སྤྱི་ཚོགས་ནང་ད་ལྟ་ཅིག་ད་ཅིག་ད་ང་ཚོ་ཅིག་བཙན་བྱོལ་ནང་དེ་འདི་ལོ་60་ལྷག་ཙམ་འགྲོ་འགྲོ་བ་རེད་བ། འདི་སྐབས་སུ་ལ་ནི་ཡང་ང་རང་ཚོ་གི་ཅིག་གི་རང་ཁ་རང་གསོ་བཟོ་ཡ་གི་ད་ད་ལྟ་ཅིག་ཤུགས་ཆེན་པོ་ཞིག་ད་ང་ཚོ་ལ་བགྲོ་གླེང་ཤུགས་སླེབས་བསྡད་ཡོད། འདི་གི་ཡང་ནི་ཕན་ཡག་པོ་སོང་ཟེར་བ་ཟེར་འདི་གི་ཅིག་གི་བྱུང་བ་ཡིན་ན་ཅིག་ལས་ཀ་གསར་པ་ཅིག་བཟོ་ཐུབ་ཡ་ཡིན་ན་རེད། ཡང་ཅིག་དཔལ་འབྱོར་ངོས་ལ་ཅིག་ཀོན་ཊི་བིའུ་ཤན་ཅིག་བྱས་པ་ཡིན་ན་ང་ཚོ་གི་དེ་འདྲའི་གི་ཅིག་གི་ག་ལབ་ད་དམིགས་ཡུལ་རྒྱུན་རིང་པོ་ཞིག་ཟིན་འདུག་བྱས་ནས་ང་ཚོས་ད་ལྟ་ཅིག་གི་ད་ད་ལྟ་མ་འོངས་པ་མ་རྩ་འཇོག་ལས་ཞུ་བ་འདི་ང་ཚོའི་ལས་གཞི་གསར་པ་ཞིག་འདུག་བྱས་ནས་འགོ་བཙུགས་པ་ཡིན། ལགས། ད་ལྟ་འདི་ནང་ལོགས་ལ་མ་རྩ་དགོས་མཁན་དང་མ་རྩ་བཙུགས་ཐུབ་མཁན་སུ་ཡིན་པ་ཡིན་ནའི་ལས་ཐད་ཀར་རྣམ་པ་ཚོ་ལ་ཨེན་ཝི་ཤན་ལ་ཕར་འབྲེལ་བ་གནང་དགོས་ཀྱི་ཡོད་རེད་བ། རེད་རེད། སྤྱིར་བཏང་ད་ལྟ་ང་ཚོ་གི་ད་ལྟ་ད་ཁ་སང་ཕྱི་ཟླ་7་པའི་གི་ཏ་རིག་16་ལ་ང་ཚོས་དེ་ལོན་ཅིག་བྱས། ད་ལྟ་ང་ཚོ་གི་ཇི་མེ་ལ་ང་ཚོ་གི་ཅིབ་གེ་སི་ཟེར་ནས་ང་ཚོའི་དེ་མཉམ་དུ་ལ་ཚོང་པ་ལྡི་ལི་གི་ལྡི་ལི་ནང་ཡོད་པའི་ཚོང་པ་མ་འདྲ་ཁག་མང་པོ་ཞིག་མཉམ་དུ་ང་ཚོས་དེ་གི་དེ་ནང་ལ་ལས་གཞི་དེ་དག་ང་ཚོས་ལོན་ད་ལྟ་འདི་ན་ད་ཨ་མ་ལ་ང་ཚོ་པོ་སི་ཊར་ཞིག་བཀྲམ་ཡོད་རེད། ད་པོ་སི་ཊར་འདི་ན་གཟིགས་པ་ཡིན་ན་འདི་ནང་ལ་ང་ཚོ་QR་སི་ཀེན་ཡོད་རེད། འདི་གཉིས་ཡོད་རེད། ད་འདི་ནང་གཉིས་ག་རེ་ལབ་ན་གཅིག་དེ་དེ་ང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་ཡང་མ་རྩ་བཙུགས་ཡས་ཀྱི་ཅིག་ཨིན་ཝེ་སི་ཊར་བྱེད་མཁན་གྱི་ཡང་འདོད་པ་ཡོད་རྒྱུ་ཡོད་ར། དེ་འདྲས་ཡོད་པ་ཡིན་ན་ཁོ་རང་ཚོ་ཡང་ཅིག་དེ་འདྲས་བྱེད་སའི་གི་ལམ་ཁ་ཅིག་བཟོས་བཞག་ཡོད། དེ་འདྲས་ལམ་ཁ་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་གི་ད་ཡང་ད་ལྟ་སི་ཊར་ཊབ་རང་ལས་ར་སི་ཊར་ཊབ་བྱས་ད་ལྟ་ཡང་ཅིག་གི་ཚོང་གསར་པ་རང་བྱས། ཡང་དེ་འདྲས་མིན་པ་ག་ཅིག་ཡང་ཚོང་ཆུང་ཆུང་རྒྱག་འདོད་ཀྱི་བྱས་ཚོང་ད་ལྟ་ཡོད་པ་བྱས་ཡང་སོ་སོའི་ཚོང་དེ་རྒྱ་ཆེ་རུ་བཏང་ཡ་གི་དེ་འདྲས་ཀྱི་ཡང་དམིགས་ཡུལ་ཡོད་པ་ཡིན་ན་ཡང་ཁོང་ཚོ་ལ་ཡང་ཨིན་ཝེ་སི་མེན་ཊི་དགོས་ཡོད་ན་ཡང་དེ་འདྲས་ཀྱི་ཨེབ་ལའི་བྱེད་སའི་ཅིག་ལམ་ཁ་ཅིག་འདུག་བྱས་ནས་ང་ཚོ་QR་སི་ཀེན་གྱི་ར། གཉིས་འདུག་སེ་ལས་བྱེད་བཏང་བཞག་ཡོད། ད་ཡང་ཁ་ཤས་ཀྱིས་བསམ་སྲིད་པ་རེད། དཔེ་བྱས་ན་ཨིན་ཝེ་སི་ཊར་ད་ལྟ་གསར་པ་འཚོལ་གྱི་ཡོད་ས་རེད་བསམ་ཡོད། སྤྱིར་བཏང་ང་ཚོའི་ཆར་ད་ལྟའི་ཆ་ལ་ང་རང་ཚོ་ཨིན་ཝེ་སི་ཊར་ལ་ཡོད་དགོས་ཀྱི་ཡོད། ང་རང་ཚོ་ཨིན་ཝེ་སི་ཊར་ང་ཚོའི་གི་སྔོན་མ་གཅིག་གི་ལས་འགུལ་ལས་གཞི་དེ་འགོ་མ་བཙུགས་གོང་ལ་ང་ཚོ་གི་གཅིག་ཁྱབ་བསྒྲགས་མ་བྱས་གོང་ལ་ང་རང་ཚོ་གི་ད་བོད་པའི་ནང་ལ་ཚོང་པ་ཆེ་ཆེ་དང་ང་ཚོ་ཕར་བཅར་ནས་ང་ཚོ་གི་ཨིན་ཝེ་སི་ཊར་ལོ་གཅིག་དེ་འདྲའི་ང་རང་ཚོ་ལས་འགུལ་ཚོགས་པ་ངོས་ནས་བཅར་ནས་ཨིན་ཝེ་སི་ཊར་བྱས་ང་རང་ཚོ་ཡོད་ཡོད། ད་ད་ལྟ་ང་ཚོ་གི་རེ་བ་དེ་ག་རེ་ན་བོད་པའི་སྤྱི་ཚོགས་ནང་ལོགས་ནས་ཅིག་ཡང་ཅིག་ཚོང་པ་གསར་པ་ཡིན་ན་རེད་ཅིག་ཡོད་ར། ད་ཡང་ཚོང་པ་ཅིག་ཨིན་ཝེ་སི་ཊར་དགོས་ཡ་དེ་དེ་འདྲ་གང་ཡག་ཡག་ཅིག་གང་མང་མང་ཅིག་ཕན་ཐོགས་ཡོད་ན་དངོས་གནས་ང་ཚོ་གི་ཅིག་གཞོན་སྐྱེས་ལ་ཕན་ཐོགས་ས་རེད་བསམ་ཡ་ཅིག་དེ་འདྲའི་འགྲོ་བཞིན། ལགས་སོ་ལགས་སོ། འདི་ལས་གཞི་འདི་ད་ལྟ་སྤྱིར་བཏང་ཨེན་ཝི་ཤན་འདི་སྡིངས་ཆ་རང་བྱས། གཞུག་གུ་དེ་འདྲ་འབྲེལ་བ་གནང་བའི་སྐབས་སུ་ཨིན་ཝེ་སི་བྱེད་མཁན་དེ་དང་ཡང་ད་ལྟ་འདི་ མ་རྩ་བཙུགས་ས་དེ་ཁོ་རང་གཉིས་ཕར་ཚུར་འབྲེལ་བ་གནང་གི་ཡོད་རེད་པས། རེད་རེད། སྤྱིར་བཏང་ད་ལྟ་ང་ཚོ་གི་ད་སྤྱིར་བཏང་འགྲོ་དེ་ཅིག་ང་ཚོ་གི་དེ་འདྲའི་འགྲོ་ཅིག་ད་ལྟའི་ཆ་ལ་ང་ཚོ་གི་འཆར་གཞི་ག་འདྲ་བཏིང་ཡོད་ལབ་ན། ཁ་སང་ཏ་རིག་སྤྱི་ཟླ་7པའི་གི་ཏ་རིག་16ལ་ང་ཚོས་ཁྱབ་བསྒྲགས་དེ་བྱས་ཡོད་པ། དེ་ནས་བྱས་སྤྱི་ཟླ་10པའི་གི་ད་ལྟ་ཏ་རིག་31བར་དུ་ང་ཚོ་གི་ད་ཕོམ་དང་མ་སོགས་རྒྱག་ཡག་གི་དེ་ཅིག་ཡོད་རོ། འདི་ང་ཚོ་དུས་ཚོད་དེ་ཡིན། ད་འདི་སྐབས་སུ་ལ་དང་པོ་གཙོ་བོ་དེ་ག་རེ་ཡིན་ན་ལབ་ད། ཏ་རིག་སྤྱི་ཟླ་10པའི་གི་ཏ་རིག་31རྗེས་ལ་ནི་ང་ཚོ་ལ་ད་ལྟ་ཅིག་ང་རང་ཚོགས་པ་ང་ད་ཕོམ་ཅིག་ག་རེ་ཨེབ་ལི་ཀེ་ཤན་ཅིག་རག་འགྲོ་བ། འདི་རག་པ་ནང་ལོགས་ནས་ནི་ཐོག་མ་དང་པོ་དེ་ལ་ང་ཚོ་ཚོགས་པ་གིས་ནི་ང་རང་ཚོགས་པ་ངོས་ནས་ཅིག་ཁོང་ཚོས་ཀྱི་ད་ལྟ་ཅིག་ད་སི་ཊར་ཊབ་དང་ཡིན་ན་འདྲ་ཁོང་ཚོས་ཀྱི་ཅིག་ང་ཚོ་ཕོམ་མང་པོ་ཞིག་རྒྱག་བཞག་ཡོད་པ། དེ་ཚོ་ལ་ཉམས་ཞིབ་བྱས་ཁོང་ཚོ་གི་འཆར་གཞི་ག་འདྲས་འདུག་དངོས་གནས་ག་ཅིག་ཨིན་ཝེསི་མེན་ཊི་དེ་གི་དེ་ཐུབ་པའི་གི་ནུས་པ་འདུག་དེ་འདྲས་མང་པོ་ཞིག་ང་ཚོ་གི་དེ་ནང་ལོགས་ཉམས་ཞིབ་བྱས་ང་རང་ཚོ་གོ་གྲོས་བསྡུར་བྱས་དེ་བྱས་ནས་ང་ཚོ་དེ་ནས་ནི་ཤོར་ཊི་ལིསི་ཊི་ལབ་དགོས་ར་ད། དངོས་གནས་ཅིག་མ་རྩ་དགོས་མཁན་དང་དངོས་གནས་ག་ལབ་རེད་འཆར་གཞི་ཡག་པོ་ཡོད་རྒྱུ་དངོས་གནས་ཅིག་གི་ཚོང་རྒྱག་ཡ་དེ་དགོས་རྒྱུ་དེ་གི་ཅིག་ང་ཚོ་གི་ད་ཅིག་གི་ཤོར་ཊི་ལིསི་ཊི་འདི་ཨ་ནི་ང་ཚོ་གི་འདི་ནེག་སི་ཊི་སི་ཊེ་ཇི་འགྲོ་དེ་ང་ཚོ་ག་རེ་འདི་བྱས་ཙང་ཨ་ནི་འདི་ང་ཚོར་ད་ལྟ་ཅིག་ང་ཚོ་ཨིན་ཝེ་སི་ཊར་ད་བྱེད་ཀྱི་ཡིན་ལབ་མཁན་ཞིག་ཁོང་ཚོ་ལ་ང་ཚོས་ཕར་འདི་ཁོང་ཚོ་གི་ཕོམ་འདི་ཕར་ཕུལ། ཕོམ་འདི་ཕུལ་ཚར་བ་དང་ཨ་ནི་ཁོང་ཚོ་ལ་ཕར་ང་ཚོ་གི་ཕར་འདི་བྱས་ཡིན། ཨ་ནི་ཁྱོད་རང་ཚོ་ཨིན་ཝེ་སི་ཊི་ད་ང་ཚོ་གི་ཚོང་མ་འདྲ་མ་འདྲ་མང་པོ་ཞིག་སླེབས་དུས་ཡང་ཁ་ཤས་ཡང་ཅིག་ཚོང་ཚང་མ་ལ་ཨིན་ཝེ་སི་ཊི་བྱེད་ཀྱི་མ་རེད། འདིའི་རྐྱེན་གྱིས་ཅིག་ཕོམ་དེ་ཕར་སྤྲད་སྐབས་སུ་ཁོང་ཚོ་གིས་ག་བ་ག་བ་ལ་འབྲེལ་བ་ཡོད་ཡོད་ཨ་ནི་ག་ཡི་ག་ཅིག་པི་ཆི་ཉན་རོགས་ད་དེ་ཅིག་ཡོད་ར། འདིའི་སྒང་ལ་ང་ཚོས་ཁོང་ཚོ་ལ་ཕར་སྐད་ཆ་དྲིས་ཨ་ནི་འདིའི་རྗེས་ལ་ང་ཚོ་གིས་ཨིན་ཝེ་སི་ཊར་གི་སུ་ལན་ལ་འཚོལ་ར། འདིའི་རྗེས་ལ་ཨ་ནི་ང་ཚོ་གི་སི་ཊེ་ཇི་དེ་ག་རེ་ཡིན་ན་ད་ཅིག་ཨ་ནི་གཞི་ནས་ཀྱི་ཨིན་ཝེ་སི་ཊར་དང་ད་ང་ཚོ་སི་ཊར་ཊབ་ཡོད་ར་ཁོ་གཉིས་བར་ལ་ཐུག་བཅུག་ད་ད་ལྟའི་ཆ་ལ་ང་ཚོ་གི་ཅིག་གི་གནས་སྟངས་མང་པོ་ཞིག་བརྒྱུད་ནས་ཨོཕ་ལན་དང་ཨོན་ལན་གཉིས་ཀ་བཟོས་བྱས་ཡོད། ད་དེ་ང་ཚོས་ག་པར་ལྟ་གི་ཡིན་ན་ཅིག་ང་རང་ཚོ་ད་ལྟ་ཅིག་ཨེབ་ལི་ཀེ་ཤན་ག་ཚོད་སླེབས་ཀྱི་འདུག་ཨིན་ཝེ་སི་ཊར་གི་གནས་སྟངས་ག་འདྲ་ཡོད་འདུག་དེ་འདྲའི་སྐབས་ལ་ཡང་མང་པོ་ཞིག་ལྟ་ནས་ཅིག་ཨོན་ལན་བྱེད་དགོས་ཨོཕ་ལན་བྱས་ནས་སོ་སོ་ཅིག་ཡོད་ར་དེ་འདྲས་མང་པོ་བྱས་བྱས། ད་དེ་ཁོ་རང་གཉིས་ཐུག་ཚར་བའི་རྗེས་ལ་ཨ་ནི་ཁོ་རང་གཉིས་བར་ལ་ད་ཅིག་ཚོང་གི་མ་རྩ་དང་མ་སོང་ན་ཅིག་ད་ལམ་སྟོན་བྱེད་ཡས་ཡིན་ན་རེད་ཡང་ཅིག་མ་རྩ་ག་ཐུག་བཙུགས་ཡས་ཡིན་ན་རེད་མ་རྩ་མང་ཉུང་ག་འདྲས་བཙུགས་ཡས་ཡོད་མེད་དེ་འདྲས་ཀྱི་སྐད་ཆ་ཞུ་རོགས། དེ་ཁོ་རང་ཚོ་ནང་ཁུལ་ཁོ་རང་གཉིས་པོ་ཅིག་མ་གཏོགས་ང་ཚོའི་ཚོགས་པ་ངོས་ནས་ཡང་འདི་ནང་ལོགས་ལ་ཅིག་ཅིག་ག་རེ་ལས་འགུལ་བྱེད་ང་ཚོའི་གི་ཚོགས་པ་དམིགས་ཡུལ་དང་པོ་གཙོ་བོ་ག་རེ་ན་ཁོ་རང་གཉིས་མཐུན། ཁོ་རང་གཉིས་ཐུག་ཆོག་ཡོད་དམ་མ་ད་ཟམ་པ་དང་མ་སོང་ཅིག་ར་འདི་ང་ཚོའི་ཚོགས་པའི་ངོས་ནས་སྤྲོད་ཡས་ཅིག་འདི་སྤྲོད་ཚར་བའི་གཞུག་གུ་ལ་ནི་ང་ཚོའི་ཚོགས་པའི་འདི་ནང་ནས་སྤྱིར་བཏང་ང་ཚོའི་འདི་ནང་ལ་ཅིག་ང་རང་ཚོ་གི་MOU་ལ་ད་ཅིག་ཕར་ཚུར་གི་ཅིག་ད་ཅིག་འདི་གི་ཅིག་གསལ་པོ་ཡོང་ཡ་ཆེད་དུ་ང་ཚོའི་འདི་ནང་ལ་ཅིག་གསལ་པོ་ཅིག་ག་རེ་ཡོད་ན་ད། ང་ཚོའི་གི་ཚོགས་པའི་ངོས་ནས་དམིགས་ཡུལ་འདི་ནི་ཚོང་པ་གཉིས་བར་ལ་ཐུག་བཅུག་ཡས་དང་ཁོང་གཉིས་བར་ལ་འབྲེལ་བ་བཟོ་ཡས་ཀྱི་ནང་ང་དེ་མ་གཏོགས་འདི་ནང་ལ་ཚོང་རྒྱག་སྟངས་དང་དེ་འདྲའི་སྒང་ལ་ང་ཚོའི་གི་ད་ཅིག་ཚོགས་པ་ངོས་ནས་ཇི་ལྟར་ང་ཚོ་བྱེད་ཐུབ་ཡས་འགན་ཡོད་མ་རེད་ད། ཡིན་ན་ཡང་ཚོགས་པའི་གི་འགན་འདི་འདྲ་ཆེན་པོ་ཅིག་འཁྱེར་ཐུབ་ཀྱི་མ་རེད། དེ་འདྲའི་གི་ང་ཚོའི་གི་ད་ལྟ་འདུག་སེ་གསལ་པོ་འདུག་སེ། ད་ལྟ་འདི་ན་དམིགས་བསལ་གྱི་དེ་འདྲ་མ་རྩ་བཙུགས་མཁན་ཡིན་པ་ནི་རེད། མ་རྩ་དགོས་མཁན་ཡིན་པ་ནི་ཁོང་ཚོ་ལ་དམིགས་བསལ་གྱི་ཆ་རྐྱེན་འདི་འདྲའི་ཡིན་གཅིག་མིན་གཅིག་དགོས་ཡ་ཆ་རྐྱེན་འདི་འདྲའི་དམིགས་བསལ་ཡོད་ན། ད་ལྟའི་ཆ་ལ་འདི་ཡིན་གཅིག་དང་ད་ལྟ་ད་ཅིག་མ་རྩ་དགོས་མཁན་ཞུ་བ་འདི་ང་ཚོའི་ད་བོད་པ་རང་བྱས། ད་ང་ཚོ་གི་བོད་པའི་གྷི་རིན་བུག་གི་ཡོད་བྱས་ནི་བོད་པའི་གི་ད་ཅིག་ཅིག་ཡོད་ར། ཅིག་ང་ཚོའི་གི་བོད་པ་ཅིག་ཡིན་པའི་ཅིག་གང་ཅིག་ཚང་མ་དགོས་ཡ་ཞུ་བ་འདི་ཚང་མ་དགོས་ཡོད་ཅིག་ད་ཅི་ལ་ནི་ང་ཚོའི་གི་གཙོ་བོ་དེ་ག་རེ་བོད་པའི་གཞོན་སྐྱེས་ལ་ཕན་ཡ་གི་དམིགས་ཡུལ་འདུག་ར། དེའི་སྐབས་སུ་ལ་ཅིག་ཅིག་གཞོན་སྐྱེས་ག་རེ་ཡིན་པ་ནི་ཅིག་བོད་པ་ཡིན་པ་ཅིག་དེ་ཨ་ནི་ད་ལྟའི་ཆ་ལ་ང་ཚོའི་གི་ད་ཚོང་རྒྱག་མཁན་དེ་ཚོ་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་ང་ཚོའི་གི་ད་ལྟའི་ཆ་ལ་དེ་རྒྱ་གར་ནང་ལོགས་ག་རེ་ཡོད་དེ་གཅིག་པོ་ཡིན། ད་ཡང་འདི་ནང་ལོགས་ལ་ང་ཚོ་ཨིན་ཝེ་སི་ཊར་མ་རྩ་བཙུགས་མཁན་ཞིག་ལ། འདི་ང་ཚོ་གི་ད་ལྟ་ད་ཡང་ཅིག་གི་ཕྱི་ལོགས་ལ་རྒྱ་གར་སུ་ཞིག་ད་ཅིག་གི་ག་བ་ཡོད་ནས་བོད་པ་ཡིན་ན་ཁོ་ཅིག་གི་མ་རྩ་བཙུགས་ཆོག་ཡ་གི་ཅིག་གི་འདི་ང་ཚོ་རེད་ད་ལྟ་ཁོང་ཚོ་གི་འདི་ནང་ལ་བསྐྲུན་ཡོད། ད་ཡིན་ནའི་ད་ལྟ་མ་རྩ་དགོས་མཁན་དང་ཅིག་སི་ཊར་ཊབ་དང་ཡང་ཅིག་ར་ད་ང་ཚོ་སི་མོལ་དང་ཁོང་ཚོས་ད་ལྟ་ང་ཚོ་རྒྱ་གར་རང་ལ་རང་བྱས་ཅིག་ད་ནས་དེ་ཚོའི་རིགས་དེ་ང་ཚོ་ག་རེ་ཁྱད་པར་འདུག་ནས་ཡིག་ཆ་ལྟ་ཡ་ཡིན་ན་འདྲ་ཡང་ཁོང་ཚོ་གི་ཚོང་གི་ཡིག་ཆ་དེ་ཚོ་ཅིག་གཞུང་དང་ཅིག་ཁུངས་དང་ཏག་ཏག་སྟོན་དགོས་འདུག་མི་འདུག་ལབ་ཞུ་བ། དེ་ཚོ་ལྟ་ཡ་ལ་ང་ཚོ་ཡང་ཅིག་གི་ཅིག་ང་རང་ཚོ་ཚོགས་པ་ངོས་ནས་ཅིག་སྟབས་བདེ་ཡ་ཅིག་དང་ཨ་ནི་ད་ལྟ་དེ་ཚོགས་པ་ངོས་ནས་བྱེད་ཐུབ་ཡ་གི་ནུས་པ་ཅིག་ལ་དེ་ཏག་ཏག་མང་པོ་ཞིག་ལྟ་ནས་ཨ་ནི་འདུག་སེ་ང་ཚོ་བྱས་པ་ཅིག། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་ཁོང་ཚོ་ཐོ་འགོད་བྱས་ཡིན་པ་ཡིན་ན་ད་ལྟ་QR code ཞིག་ཡོད་གསུང་གི་འདུག་གལ་སྲིད་ཡང་དེ་འདྲའི་ང་ཚོ་ཅིག་ད་ལྟ་གསལ་པོ་མ་ཆགས་པ་དང་དེ་འདྲ་ཡོད་པ་ཡིན་ན་ཡང་ཐད་ཀར་འབྲེལ་བ་གནང་ས་དེ་འདྲ་ཡོད་ན། རེད་རེད། ད་ལྟ་ང་ཚོ་གི་ད་ལྟ་ཀྱུ་དེ་ང་ཚོ་པོ་སི་ཊར་དེ་གི་འོག་ལ་ཁ་ཐུག་ཞིག་རེད། སྤྱིར་བཏང་ད་ལྟ་དཔེ་ཆ་ན་ད་ཡང་ཅིག་གི་མ་རྩ་དགོས་མཁན་བྱས་ཚོང་གསར་པ་བྱས་ཡང་ཅིག་གི་ཡང་ཡིན་ན་འདྲ་དེ་འདྲ་ཅིག་གི་ཡག་པོ་ཞིག་ཧ་མ་གོ་བ་ལ་ག་འདྲའི་འབྲི་དགོས་འདུག་ཙང་ང་རང་ཚོ་ད་ལྟ་ལས་ཁུངས་ངོས་ནས་ཐད་ཀར་འབྲེལ་བ་བྱས་ཚུལ་ཡང་ཕ་གིར་ཅིག་ཁ་ཤས་ཡང་ཅིག་གི་བསམ་བློ་དངོས་གནས་ཅིག་གི་འཆར་གཞི་ཡག་པོ་ཡོད་པ་ཞིག་ཡང་མ་ཅིག་ཐོག་ན་མ་བབ་ཡང་དཀའ་ངལ་དེ་བཟོས་སྐྱོན་དེ་འདྲ་ཡོད་སྲིད་པ་རེད། འདི་ཡོད་ཡིན་ན་ང་ཚོ་གི་ཅིག་ཐོག་ན་ཅིག་ང་ཚོས་ད་རོགས་པ་བྱས་ཆོག་འདི་ང་རང་ཚོགས་པ་ངོས་ནས་ཅིག། ལའོ་ལའོ། ད་ལྟ་འདི་ཐོ་འགོད་གནང་ཡས་ཀྱི་ཉི་མ་མཐའ་མ་དེ་སྤྱི་ཟླ་10པའི་ཚེས་པ་ག་ཚོད་སོང་ཡིན་ན། 31ཡིན་ད་ལྟའི་ཆ་ལ། སྤྱི་ཟླ་10པའི་མཐའ་མ་དེ་ལ་གནང་ཚར་བ་བྱེད་དགོས་ཀྱི་ཡོད་ར། ཡོད་རེད། ལའོ་ལའོ་ལའོ། གཞན་པ་ཚེ་རྒྱལ་ལགས་དེ་འདྲའི་གི་བརྒྱུད་ནས་དམིགས་བསལ་ལྷག་པ་དེ་འདྲ་བྱུང་ཡོད་ན། ལས་གཞི་འདི་དང་འབྲེལ་བ། རེད། ད་ད་ལྟའི་ཆ་ལ་དེ་གཙོ་བོ་ད་ག་རང་ཡིན། ད་ང་ཚོའི་གི་ད་ལྟ་དམིགས་ཡུལ་གཙོ་བོ་ག་རེ་ལབ་ན་གཅིག་གི་དེ་གི་ད་ཅིག་ང་ཚོའི་ལས་གཞི་གསར་པ་དེ་ང་ཚོའི་ད་ལྟ་ལོ་གཅིག་གི་ལས་གཞི་རང་མེད། སྤྱིར་བཏང་གཙོ་བོ་བྱས་ན། ད་ང་ཚོའི་གི་དེ་དངོས་གནས་ཅིག་ད་ལོ་གཅིག་གི་ཚགས་ཚུད་པོ་ཅིག་བྱུང་བ་ཡིན་ན་དེ་ལོ་ལྟར་ཅིག་བྱེད་ཐུབ་ཡས་ཅིག་ར། འདི་གི་དམིགས་ཡུལ་ཤུགས་ཆེན་པོ་ཞིག་ཟིན་བསྡད་ཡོད། བྱས་ཙང་ང་ཚོའི་གི་ད་རེ་བ་ལ་ཅིག་གི་བོད་པའི་ནང་ལོགས་ནས་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་ཅིག་གི་བསམ་བློ་གསར་པ་ཡོད་པ་ཡིན་ན་འདྲ་ཅིག་སུ་ཚོང་རྒྱག་གི་འདོད་པ་ཡོད་པ་ཡིན་ན། ང་ཚོས་གལ་སྲིད་ཕོམ་དེ་བཀང་རོགས་བྱེད། ང་ཚོས་འབོད་སྐུལ་ར་ཡིན། ག་ཅིག་ང་ཚོའི་གི་བོད་པའི་ད་ལྟའི་ཆ་ལ་བོད་པའི་ནང་ལོགས་ད་སྤྱིར་བཏང་གི་ཅིག་གི་ག་ལབ་རེད། དཔལ་འབྱོར་གྱི་གནས་སྟངས་ཡིན་ན་ཅིག་སྤྱིར་བཏང་འདི་ད་སྔོན་མ་དང་བྱས་ན་དཔེ་དྲག་འགྲོ་ཡོད་ར། འདི་གི་ང་ཚོའི་ཆ་ད་ལྟ་ཨིན་ཝེ་སི་ཊར་མང་པོ་སླེབས་འདུག་ད་ལྟ་ཕོམ་རྒྱག་ནས། སྤྱིར་བཏང་ང་ཚོ་ད་ལྟ་སྤྱིར་བཏང་ཡང་སི་ཊར་ཊབ་དེ་འདྲའི་ཅིག་མ་རྩ་འགོ་འཛུགས་ལ་དེ་འདྲའི་ང་ཚོ་དྲུག་བདུན་ཞིག་ཡོད། ཨ་ནི་ད་ལྟ་གསར་པ་སླེབས་ཕོམ་རྒྱག་ཐུབ་པ་རྒྱབ་ཚར་ཀྱོག་བྱས་ཙང་ཅིག་གི་ང་རང་སྤྱི་ཚོགས་ནང་ཡང་ཅིག་དེ་འདྲའི་གི་དངོས་གནས་ཅིག་ཡོད་པ་བྱས། གྲོགས་པོ་གྲོགས་མོ་ཡིན་ན་ཅིག་ཧ་གོ་གི་ཡོད་ན་ཁོང་ཚོ་ལ་དེའི་ང་ཚོ་གི་ཅིག་ག་ནས་འབྲེལ་ཡ་དང་དེ་ཅིག་ང་ཚོ་གི་དེ་ཅིག་ང་ཚོ་ལས་འགུལ་རང་ཡིན། ཨ་ནི་དེ་ཡང་ཡག་པོ་བྱུང་བ་ཡིན་ན་ང་ཚོ་མུ་མཐུད་ཞུ་ཡ་ཞུ་བ་དེ་ང་ཚོ་ལ་ཅིག་ཕན་ཐོགས་ཡོད་ཚོད། ཨ་ནི་གཞོན་སྐྱེས་ལ་ཅིག་ཕན་ཤུགས་པོ་ཞིག་ཐོགས་ཀྱི་རེད་བསམ། ང་ཚོ་ད་ལོ་རེ་བ་འདྲ་བོ་དེ་དེ། ལགས་འོང་ལགས་འོང་། ད་ལྟ་ངས་གལ་སྲིད་ངས་གསལ་བོ་གོ་ཡོད་པ་ཡིན་ཟེར་ན་ད་ལྟ་དེ། མ་རྩ་དགོས་ངེས་དེ་རྒྱ་གར་རང་ལ། རྒྱ་བལ་འབྲུག་རྒྱ་གར་རང་རེད་བ། བལ་ཡུལ་དང་འབྲུག་རྒྱ་གར་རང་རེད། དེ་རྒྱ་གར་རང་ཡིན། བལ་ཡུལ་དང་འབྲུག་འབྲེལ་བ་ཡོད་མ་རེད། མེད། ད་ལྟའི་ཆ་ལ་རྒྱ་གར་རང་ཡིན། ག་ཅི་ན་དེ་ང་ཚོ་ཡང་ཡིག་ཆ་ལྟ་ཡ་དང་དེ་དཀའ་ངལ་འཕྲད་ཀྱི་འདུག་གལ་སྲིད་མ་རྩ་བཙུགས་མཁན་ཡིན་པ་ཡིན་ན་ག་པ་ནས་ཡིན་ནའི་འགྲིག་གི་ཡོད་ར། རེད་རེད། དེ་བྱས། ཨ་ནི་མཐའ་མའི་དུས་ཚོད་འདི་སྤྱི་ཟླ་10པའི་ཚེས་པ་31རེད་ཟེར་བ། རེད་རེད། འདི་ལ་གལ་སྲིད་ཐོ་འགོད་གནང་མཁན་ཡོད་པ་ཡིན་ཟེར་ན་དེའི་དྲ་ཚིགས་དེ་བཞག་ནའི་འགྲིག་རེད། དེ་མིན་ན་ཡང་དེ་QR code དེ་སོ་སོས་སི་ཀེན་གནང་ནའི་འགྲིག་རེད་བ། རེད་རེད་རེད། ཨ་ནི་ཡང་ཐོག་ལ་དོགས་གཞི་དང་དེ་འདྲས་ཡང་ དམིགས་བསལ་དྲ་རྒྱ་དེ་ཚོ་ལ་དེ་ཚང་མ་དེ་གཅིག་བཏང་བཞག་ཡོད། ལགས་ལགས། ཨ་ནི་ཡང་དེ་འདྲའི་དོགས་གཞི་དམིགས་བསལ་འདི་ནང་ལོགས་གསལ་པོ་མ་ཆགས་པ་དེ་འདྲས་ཡོད་པ་ཡིན་ཟེར་ན་ལས་ཁུངས་ལ་ཐད་ཀར་འབྲེལ་བ་གནང་ནའི་འགྲིག་རེད་བ། ལགས་རེད། ཡིན་ད་ཡིན། ང་ཚོའི་གི་དོན་དུ་ལས་ཁུངས་ནས་ད་ར་ཅིག་སྤྱིར་བཏང་ད་ལྟ་ང་ཚོའི་གི་ལས་ཁུངས་ཀྱི་ཉིན་ལྟར་བྱས་བསྡད་དེ་ད་ར་རེད། ང་ཚོའི་གི་ད་ལྟ་ཅིག་སྤྱིར་བཏང་ལས་ཁུངས་ནང་ལ་ཡང་ཅིག་ཕྲུ་གུ་གཞོན་སྐྱེས་རོགས་པ་དགོས་མཁན་ཡིན་ན་འདྲ། ཡང་ཅིག་གི་ཨི་མེལ་སླེབས་བསྡད་ཀྱི་རེད། ཡང་ང་ཚོ་ཅིག་ཐད་ཀར་ཡང་ཕྲུ་གུ་དེ་འདྲ་མང་པོ་སླེབས་འགྲོ་གི་འདུག་ཅིག་ང་ཚོ་གི་རེ་ཛུ་མེ་བཟོ་རོགས་བྱེད་དང་ཨི་མེལ་བཟོ་རོགས་བྱེད་དང་ཅིག་ཡོད་ར། ཨིན་ཊར་བིའུ་ག་འདྲས་སྤྲད་དགོས་རེད། དེ་འདྲས་ང་ཚོ་ད་ལྟ་ལས་བྱེད་ཀྱི་རོགས་པ་བཏང་བསྡད་དེ་ཡོད་རེད། འདི་ཡིན་དུས་ཁོང་ཚོ་ཡང་ཅིག་སི་ཊར་ཊབ་དང་དེ་འདྲས་ག་རེ་རྒྱང་ཐང་མ་ཤེས་འགྲོ་བྱེད་ན་ང་ཚོ་ཡང་འབྲེལ་བ་བྱེད་ཤག་རེད། རེད། དེང་སང་ད་མ་གཞི་ནས་ཕར་ཐད་ཀར་གལ་སྲིད་MT ཁུལ་ལ་ཡོད་པ་ཡིན་ཟེར་ན། ལས་ཁུངས་ཁོ་རང་MT ལ་ཆགས་བསྡད་ཀྱི་ཡོད་རེད་བ། སྔོན་མ་ཕར་ཐག་རིང་པོ་ཡོད་པའི་སྐབས་སུ་MT ལ་གཟའ་ལྷག་པ་ཆ་ཅན་སླེབས་དགོས་ཡ་ཅིག་ཡོད་རེད། རེད་རེད་རེད། འོ་སྔོན་མ་དེ་ཕ་གིར་ལས་ཅིག་ཡོད་དུས་ཅིག་ཡང་འབྱོར་ཚུར་འགྲོ་ཡ་ཁག་པོ་འགྲོ་ཆེ། རེད་རེད། ད་འདི་གི་ད་རྒྱ་གར་ཁུལ་ལ་གལ་སྲིད་ཡོད་པ་ཡིན་ཟེར་ན་MT ལ་ཐད་ཀར་ཡང་ལས་ཁུངས་ནང་ཕེབས་ཡང་ལས་གཞི་ཐད་ཀར་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ལས་གཞི་གཞན་དག་སྐོར་ལ་ཡིན་པ་ཡིན་ནའི་རེད། ཡང་ག་རེ་ཡིན་པ་ག་རེ་ཐོག་ལ་ཡིན་པ་ཡིན་ནའི་ལས་ཐད་ཀར་འབྲེལ་བ་གནང་ནའི་འགྲིག་རེད་བ། ལས་ཁུངས་ལ་ཕེབས་བྱས་རྗེས། ལགས་འོང་། གཞན་པ་དམིགས་བསལ་ལྷག་པ་དེ་འདྲ་བྱུང་ཡོད་ན། ད་ད་ལྟའི་ཆ་ལ་དེ་འདྲའི་འགྲོ་བཞིན། ཨ་ནི་ཅིག་ད་ད་ལྟ་ང་ཚོ་ཅིག་ད་ད་ལྟ་ཉེ་ཆར་འགྲོ་ན་ད་ལྟ་རྡ་རམ་ས་ལ་ལ་ད་ལྟ་སྤྱི་ཟླ་9པའི་ནང་ལ་བརྟན་བཞུགས་དེ། ཁྱེད་ཀྱི་བརྟན་བཞུགས་དེ་ཕེབས་འགྲོ་ར། འདི་ནང་ལ་ང་རང་ཚོ་བརྟན་བཞུགས་ག་ལ་ཡང་ཅིག་གི་སྤྱི་བཏང་བརྟན་བཞུགས་ཡོད་དེ་ཞུས་བྱས་ཡང་ང་རང་ཚོ་གཞོན་སྐྱེས་ཀྱི་གཞོན་སྐྱེས་ལ་རོགས་པ་བྱེད་མཁན་ཅིག་ཡང་ཚོགས་པ་ཡིན་པའི་སྐབས་སུ་ཡང་ཁོ་རང་ཚོ་ཅིག་གི་ཅིག་ལོག་རེ་རོགས་པ་དགོས་ཡ་འགྲོ་བ་དང་ཡང་འདི་འདྲ་ག་རེ་ཡོད་ན་ང་ཚོ་ཕར་ཞུ་རོགས་བྱེད་བཞིན་ཞུས་བཞག་ཞུས། འདི་ང་ཚོ་ག་རེ་བསམ་སོང་ལབ་ན་ད་ལྟ་ཅིག་ཞུས། 2007ནས་བྱས་ད་རིང་ལྷག་ཞིག་ཡོད་རོགས་རེད། ད་བོད་སྤྱི་ཚོགས་ནང་ལ་ཅིག་གཞོན་སྐྱེས་ཆེད་དུ་རང་ཞབས་ཞུ་རང་ཞུས་བསྡད་ཡོད་ར། དེ་འདྲའི་ཆེད་དུ་ཡང་ཅིག་ང་ཚོ་གི་ཡང་ཁོ་ང་རང་ཚོ་ཁོང་ཚོ་ལ་ཕན་པ་དང་འགྲོ་ཅིག་ཡོད་ན། དེ་འདྲའི་ང་ཚོ་གི་ཚོགས་པ་ངོས་ནས་ལས་ཁུངས་ངོས་ནས་ཅིག་ཡང་ཅིག་ཉིན་ཡོད་ན་དེ་ཡང་ལས་ཁང་ག་ཅིག་ཅིག་དགོས་ཡོད་ན། ཚོའི་རིགས་ལ་ཡང་ཅིག་ཕྱག་རོགས་ཞུ། ང་ཚོ་གནང་གི་ཡིན་ཞུ་བྱས་ཡོད། ལགས། ད་ལྟ་འདི་གཞོན་སྐྱེས་ཀྱི་བརྟན་བཞུགས་གསུང་དུས་འདི་སྐབས་སུ་ད་ལྟ་གཞོན་སྐྱེས་འདི་བརྗོད་པ་དུས་སྟོན་བཅས། ཡང་འདི་འདྲའི་ཐོག་ནས་ཡང་ཁ་སང་ང་ཚོ་བཀའ་མོལ་ཞུ་མཁན་བྱུང་སོང་ཁོང་ཚོ་མཉམ་དུ། འདི་འདྲའི་ཐོག་ནས་ཡང་ད་ལྟ་Envision ཡིན་པ་ཡིན་ན་གཞོན་སྐྱེས་ཀྱི་ལས་གཞི་དང་ཐད་ཀར་འབྲེལ་བ་ཡོད་པའི་དུས་ཡང་འདི་འདྲའི་གི་ཐོག་ནས་ད་ལྟ་དུས་སྟོན་སྐབས་སུ་ལས་གཞི་ངོ་སྤྲོད་གནང་ཡ་ཡིན་པ་ཡིན་ནའི་རེད། ཡང་མཉམ་ལས་བྱེད་ཐུབ་པ་འདྲ་ཡོད་ན་ཡག་པོ་འདུག་ཨ། རེད་རེད། ཁོང་ཚོ་ཅིག་དེ་ཡང་ཏག་ཏག་ཞིག་མཐུན་འགྲོ། ང་ཚོ་ཡིད་ལ་ཞིག་རོགས་པ་བྱས་ཏེ། ལགས་འོང་ལགས་འོང་། ལགས་སོ་ཚིག་རྒྱལ་ལགས། དེ་རིང་འདུག་སེ། ཡ་ཡ། གཙོ་བོ་དེ་འདྲ་སྤྱིར་བཏང་Envision ང་རང་སྔོན་མ་མཐོ་སློབ་ལ་ཡིན་པ་ཡིན་ནའི་Envision གི་དེ་འདྲ་ཕྱག་ལས་གནང་སྟངས་དང་པྲོ་ཇེཀ་མང་པོ་ཞིག་ལ་ཞེ་པོ་ཞིག་སྣང་བ་འགྲོ་ཡོད་ཅིག་ཡོད་རེད་བ། ཨ་ནི་རེད་རེད། ཁ་ཚ་དགོས་གཏུགས་འགྲོ་བྱས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཐུབ་པའི་ཡོད་རྒྱུ་རེད། འདི་གི་དེ་འདྲ་ལས་གཞི་དེ་ཧ་ལས་པ་འགྲོ་ཅིག་རེད་ཤག་ང་རང་ཡང་སྔོན་མ་ནས་འདི་འདྲས་ཅིག་དེ་འདྲ་སྔོན་མ་བར་སྐབས་སྤྲད་ཡོད་རེད། ཁོང་ཚོ་ཡོད་འདི་འདྲས་གནང་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ལས་ད་ ཁོ་ཡང་དུས་ཚོད་ལ་དཔག་པའི་འགྱུར་བ་གཏང་དགོས་དེ་གལ་ཆེན་པོ་རེད་འདུག་དེ་འདྲའི་ཐོག་ནས། རེད་རེད། འགན་འཁྱེར་འདུག་ཟེར་བྱས་སྡིངས་ཆ་ཞིག་བསྐྲུན་པ་དེ་ལ་ཐུགས་རྗེ་ཆེ་ཞུ་བྱས། ཏན་ཏན་འདི་ནང་ལོགས་ལ་མ་རྩ་བཙུགས་ཐུབ་མཁན་རེད། ཡང་མ་རྩ་དགོས་མཁན་དེ་འདྲའི་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་ཚོ་ལ་ཡང་ཏན་ཏན་ཐུགས་ཕན་གསོས་པའི་གི་སྨོན་ལམ་ཡོད། མ་རེད། རེད་རེད་རེད་ཡིན། ཨ་ནི་བུ་ཆུང་ལགས་ཞོར་ལ་འདི་ཞུ། ང་ཚོ་ལ་འདི་གོ་སྐབས་ཕུལ་བ་དེ། ཨ་ནི་ཞེ་དྲག་གི་ཅིག་བཀའ་དྲིན་ཆེན་པོ་ཡིན། ག་ཅི་ན་སྤྱིར་བཏང་ང་ཚོ་ཡང་ཚོགས་པ་དེ་ནམ་རྒྱུན་ཅིག་བུ་ཆུང་ལགས་ཀྱི་ལས་འགུལ་ད་ཅིག་མི་དངོས་གནས་ཆེད་ལས་པ་ཅིག་གཟེངས་སུ་ཐོན་རྒྱུ་དེ་འདྲའི་གི་ཡང་དེ་འདྲའི་མང་པོ་ཞིག་གི་ཨིན་ཊར་བིའུ་དང་མ་སོང་བྱེད་ཀྱི་ཡོད་པ། ད་ང་ཚོ་ཚོགས་པ་འགྲོ་བའི་གི་ད་ཅིག་ང་རང་འགྲོ་ཡིན་ན་དོ་བདག་སོ་སོའི་གལ་ཆེན་པོ་གལ་མེད་ནས་ཡང་ཅིག་ཚོགས་པ་དེ་ཅིག་གི་ཚོགས་པའི་གི་ལས་གཞི་དང་ཅིག་གི་ལས་འགུལ་མང་པོ་ཅིག་ད་ལོ་དེ་གམ་མང་པོ་བྱེད་དེ་བོད་པའི་སྤྱི་ཚོགས་ནང་ཧ་གོ། ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་གི་གང་རེད་ལས་ཀ་མེད་སྐྱོ་འགྲོ་ཡིན་ན་འདྲ། ཡང་ཅིག་ད་དུང་མཐོ་སློབ་ཅིག་གི་སློབ་གྲྭ་བཞག་ནས་ཅིག་གི་ཡང་དཀའ་ངལ་ཡོད་སྐྱོ་རེད། འདི་བལྟས་ན་ང་ཚོའི་སློབ་ཅིག་ག་རོ་ང་ཚོའི་ལས་ཁུངས་ཚུར་འབྲེལ་བ་མཐུན་ཐུབ་ན་ང་རང་ཚོ་ངོས་ནས་ཅིག་རོགས་པ་གང་བྱེད་ཐུབ་ཐུབ་བྱོས་ར། འདི་གི་ཡང་ཅིག་གི་ང་ཚོ་འབད་རྩོལ་བྱེད་ཀྱི་ཡོད། བྱས་ན་འདི་གི་ཡང་ཅིག་གི་འདི་ཁྱབ་བསྒྲགས་བྱས་ན་ཅིག་གི་ཡང་སྡིངས་ཆ་རེ་ཞིག་མེད་དུས་དེ་གི་ཡང་བུ་ཆུང་ལགས་ཀྱིས་དེ་རིང་འདི་གོ་སྐབས་རེ་ཕུལ་བ་དང་ཨ་ནི་ཐུགས་རྗེ་ཆེ། གོ་གོ། ཁ་སང་དེ་འདྲ་འདི་ཅིག་དེ་འདྲ་ལས་གཞི་འདི་ཅིག་མི་མང་ལ་མར་ངོ་སྤྲོད་བྱེད་ཐུབ་ན་གསུང་གི་འདུག་ཨ་ནི་འདི་ངས་ཡང་གསལ་པོ་ཆགས་ཀྱི་ཡོད་ན་མེད་ན་འདི་ཡང་གདེང་ཚོད་ཞིག་སླེབས་མ་སོང་། འདི་གི་གང་ཐུབ་ཐུབ་རེད་ཀྱི་རེད། འགན་འཛིན་དང་ཚོགས་པ་རང་གི་ངོས་ནས་ག་རེ་ཡིན་པ་ཡིན་ནའི་ཐད་ཀར་གསུང་ཐུབ་པ་ཡིན་ན་ཁོ་ཡང་ཁ་གསལ་བ་ཡོང་ས་རེད་བ། དེ་འདྲའི་གི་ཐོག་ནས། རེད། ལའོ། དེ་འདྲའི་གི་ཐོག་ནས་དེ་རིང་འདུག་སེ་དུས་ཚོད་བཏང་གནང་། འདི་ངོ་སྤྲོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཡ། བུ་ཆུང་ལགས། ལགས་སོ། ལགས་སོ། ཚེ་རྒྱལ་ལགས་ཐུགས་རྗེ་ཆེ། ཨ་ནི་འདུག་སེ་མཚམས་བཞག་གནང་རོགས། ལགས་སོ། ལའོ། འདི་ནང་ལའོ་ཞུ། མང་པོ་ཞིག་ཚུད་སོང་། ཨ་ནི་གསལ་པོ་ཆགས་པའི་རེ་བ་ཡོད། ལགས་སོ་ལགས་སོ། གསལ་པོ་ཆགས་མེད་ན་ཡང་ལས་ཁུངས་ལ་ཐད་ཀར་འབྲེལ་བ་གནང་ནས་འགྲིག་རོགས། ཡིན་ད་ཡིན་ད། ལའོ། ལགས་སོ། ཐུགས་རྗེ་ཆེ། ལའོ། ལགས་སོ། ཞུ། ལགས་སོ།